བསླབ་གསུམ་བཤད་སྒྲུབ་གླིང་། བསླབ་གསུམ་བཤད་སྒྲུབ་གླིང་། ཀོ་རི་ཡ་སྐད་ནི་ག་འདྲ་ཟེར་གི། དེ་ལ་ད་ཡང་བསླབ་གསུམ་བཤད་སྒྲུབ་གླིང་རང་འཇགས་བཞག་ཡོད་རེད། ཨ་ལེ་ལགས་སོ། ད་འདི་རེད་དེ། ཨ་ལེ། སམ་ཧག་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 ལགས་སོ། ལགས་སེ་ལགས་སེ། ད་འདུག་བྱེད་དུས། ད་གཙོ་བོ་དེ་རིང་ང་འདི་ཡོང་ས་དེ་བསླབ་གསུམ་བཤད་སྒྲུབ་གླིང་མིང་། ད་འདི་འདྲ་བྱེད་དུས་དང་པོ་སྐད་ཆ་དྲིས་ནས་འགྲིག་རེད་པས། ཨ་ལེ་ཡིན་ད་ཡིན། དེ་བསླབ་གསུམ་བཤད་སྒྲུབ་གླིང་ཟེར་ཡ་དེ་མཚན་དེ་ག་འདྲས་རེད། སུས་གནང་རེད། བསླབ་གསུམ་བཤད་སྒྲུབ་གླིང་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་བ་རེད། ཨོ་ལགས་སོ། ག་རེ་ཞུ་དགོས་རེད། བསླབ་པ་གསུམ་གྱི་ད་བཤད་པ་དང་སྒྲུབ་པ་དགོས་རེད་གསུངས་བྱས། གང་ལྟར་འདུག་བྱས་ནས། བསླབ་གསུམ་བཤད་སྒྲུབ་གླིང་། ལགས་འོང་ལགས། ལགས་སོ། ཕྱག་རྟགས་ཅན་མར་སྐྱབས་འཇུག་གནང་སོང་། ལགས་སོ། འདུག་བྱས་ནས་ད་ལྟ་བར་དུ་ད་འདུག་སྒང་ལ་བསྡད་རེད་ལགས། ལགས་སོ་ལགས་སོ། ལགས་བྱེད་དུས་ད་འདི་བསླབ་གསུམ་བཤད་སྒྲུབ་གླིང་འདི་བཙུགས་བྱས་ནས་ཟེར་དགོས་རེད་པ། དེ་ག་གམ་དུས་ཚོད་ག་ཚོད་ཕྱིན་ཡོད་རེད། ལོ་ཕལ་ཆེར་ད་15 16། རེད་ཨ། ཨོ་དེ་འདྲས་ཅིག་ཕྱིན་སོང་ལགས། ལགས་སོ། ད་ཐོག་མར་ད་ག་གེ་ཡོད་མ་རེད་ལགས། ལགས་སོ་ལགས། ད་འདུག་བྱས་བྱས་དང་པོ་ང་ཚོ་བོད་ཁང་བཙུགས་རེད་ལགས། ཨོ། བོད་ཁང་བཙུགས་ནས་ལོ་ཕལ་ཆེར་བཞི་ལྔ་བསྡད་ཡིན། ལགས་སོ། དེ་དུས་ད་འཇར་པན་དོན་གཅོད་ལས་ཁུངས་དང་ཟུང་འབྲེལ་བྱས་བྱས། ལགས་སོ། ཨ་ནི་དེ་ལ་ཡ་ཀོ་རི་ཡ་གཞུང་གིས་ཁྲིམས་ཐོག་ནས་ངོས་ལེན་རྩ་ནས་བྱས་མ་བྱུང་། ཨ་ལས། བྱས་ཙང་ང་འདི་དོགས་པ་ཅིག་ཡོད། ངོས་ལེན་རྩ་ནས་བྱས། ལགས་ལགས་སོ། དེའི་རྗེས་ལ་ཡ་ཨ་ནི་ད་ཡང་སྐུ་མདུན་ནས་ད་བཤད་སྒྲུབ་གླིང་བཙུགས་ཤོག་ཨོ་ལགས་སོ། བཀའ་ཕེབས་བྱས། ཨ་ནི་བཤད་སྒྲུབ་གླིང་བཙུགས། བཤད་སྒྲུབ་གླིང་བཙུགས་ནས་བཟུང་སྟེ་ལམ་སང་ཡར་རྒྱས་ཕྱིན་སོང་ལགས། ཨ་ལས། བོད་ཁང་བཙུགས་ནས་བསྡད་དུས་ད་ཅིག་དཀའ་ངལ་ཞེ་དྲག་ཡོད་ལགས། ལགས་སོ། སྐབས་དེ་དུས་2008 ལ་ཡ་ད་བོད་ལ་ཡ་ཛ་དྲག་ཆེ་ཤོས་ཅིག་གི་སྐབས་རེད་པ། ལགས་རེད། བྱས་ཙང་དེ་དུས་ཨ་ནི་ང་ཚོ་བོད་དོན་ལས་འགུལ་ཤུགས་ཆེན་པོ་སྤེལ་རེད་ལགས། ལགས་སོ། ལོ་2008 9 10 11། ལགས་སོ་ལགས་སོ། ཨ་ནི་ས་གནས་ཉེན་རྟོག་པའི་གི་བརྒྱུད་ནས་ཞེ་པོ་དོགས་ཟོན་དང་སུན་པོ་ཞེ་དྲག་བྱེད་ཀྱི་འདུག་ལགས། ཨོ་ལགས་སོ། བདུན་ཕྲག་རེ་རེ་ལ་ཡ་ཁ་པར་ཚར་གཉིས་གསུམ་ཆད་མེད་ཡོང་གི་རེད། ཨ་ལགས་སོ། ཡིན་རྒྱུ་ཁོ་རང་ཚོ་ལབ་ཡ་ལ་ད་ཁྱོད་རང་སྲུང་སྐྱོབ་ཀྱི་ཆེད་དུ་ཡིན། ཨོ། ལགས་སོ་ལགས་སོ། སྐད་ཆ་དྲིས་རེད་ད། ད་ག་རེ་བྱེད་ཀྱི་ཡོད། ག་རེ་འཆར་གཞི་ཡོད། སང་ཉིན་ག་པར་འགྲོ་ཡ་ཡིན། དེ་རིང་ག་པར་ཡོད། ལགས་འོང་། ལགས་སོ་ལགས་སོ། ནི་ང་ཚོ་བོད་དོན་ལས་འགུལ་མུ་མཐུད་ནས་སྤེལ་བ་རེད་ལགས། ལགས་སོ། ཐེངས་མ་གཅིག་ཁོ་སྲིད་སྐྱོང་ད་སྲིད་སྐྱོང་གོང་མ་དེ་ལ་ཅིག་ཕེབས་ཡག་གི་འཆར་གཞི་འདྲ་པོ་ཞིག་བྱུང་བྱས། ང་ཚོ་དགེ་ཕྲུག་ཚོ་ལ་ཡ་ད་ཅིག་སྙན་ཐོ་འདྲ་པོ་ཅིག་འབྲི་ཡག་འཆར་གཞི་བྱས་ནས་ང་ཚོ་ཚགས་པར་འདི་ཚོ་བསྡུས་ཡིན་པ། དེ་དུས་ཚགས་པར་མི་འདྲ་བ་200་ལྷག་བྱུང་སྐབས་དེ་དུས། ཨ་བ་བ། ག་ནས་བསྡུ་དགོས་རེད། རྩ་ནས་ཤེས་ཀྱི་མི་འདུག་བྱས་བྱས། དེ་འདྲའི་སྐད་ཆ་བྱུང་། འོ་དེ་ག་ཞིག་གི་ད་ང་ཚོའི་བོད་དོན་ལས་འགུལ་སྤེལ་ཁ་བྱས་པ་རེད་ལ་ད། དཔེ་བཀའ་དྲིན་ཆེན་པོ་ཞིག་ད་རེད། ཡིན་ན་ཡང་གཞུང་དང་མི་མང་གཉིས་ཀ་ཐོག་ནས་དེ་ལ་དོ་སྣང་དང་རྒྱབ་སྐྱོར་མི་འདུག་ལ། མེད་པའི་སྒང་ལ་ཡ་ཨ་ནི་གཞུང་གིས་ད་དོགས་ཟོན་བྱས། འདི་འདྲའི་དཀའ་ངལ་བྱུང་སོང་། ལགས་སོ་ལགས་སོ། ད་ཕྱིས་སུ་བཤད་སྒྲུབ་གླིང་བཙུགས་ནས་ཨ་ནི་ད་དགེ་ཕྲུག་མང་པོ་ཆགས། ལགས་སོ། དེ་ལ་ནང་ཆོས་སློབ་ཁྲིད་བྱས་འདུག་ཟིན་ད་ད་ལྟ་བར་དུ་འདུག་སེ་ཡོང་བ་རེད་ལ། ལགས་སོ་ལགས་སོ་ལགས་སོ། ཨ་ལས་ལགས་སོ་ལགས་སོ། ཐུགས་རྗེ་ཆེ། བྱས་ཙང་འདི་ངས་དྲ་རྒྱ་ནང་ལ་ཅིག་བཙལ་ཡིན་པ། South Korea ནང་ལ་བོད་པའི་གི་Buddhist Center དེ་འདྲ་ཡོད་རེད་པས་ཟེར། Tibet House དེ་དེ་སྔོན་དུ་ད། ལགས་སོ། Tibet House ལགས་སོ། བཤད་སྒྲུབ་གླིང་། ད་ལྟ་འདི་དགེ་བཤེས་ལགས་འདི་གསུངས་དེ་ཨོ། ལགས་སོ། ངས་Tibet House ཡའི་མིང་དེ་ད་དེ་གཉིས་གཅིག་པ་ཡིན་ན་slash ནང་བཏང་ཤག་ ལགས་སེ། ལགས་འོང་ལགས་འོང་། ད་ངས་ད་ཐོག་མར་འགོ་བཙུགས་དུས་བོད་ཁང་གི་ཐོག་ནས་འགོ་བཙུགས་ནས་ད་འདི་རྗེས་ལ་ད་ངོ་བོ་དབྱེར་མེད་འདྲ་ཅིག་ཆགས་རེད་བ། རེད་རེད། ད་ལྟའི་ཆ་ལ་ཡིན་ན་ད་བཤད་སྒྲུབ་གླིང་འདི་ཁྲིམས་ཐོག་རང་ནས། ལགས་སོ། ངོས་ལེན་ཐོབ་བྱས། ཨོ་ལེ་ལགས་སོ། ད་ལྟ་ཚོགས་པ་ཆེན་པོ་ཆགས་བསྡད་ཡོད། ཨོ་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། ད་འདི་དངོས་གནས་དཔེ་ད་བོད་དོན་གྱི་ལས་འགུལ་སྤེལ་ཟེར་ཡ་དེ་ཚོ་ཡང་ཅིག་སྲང་ལམ་དཀྱིལ་ལ་ཐོན་མ་ཐོན་ཅི་རིགས་ཡིན་ན་ཡང་གང་ལྟར་སློབ་ཕྲུག་ག་ཚོད་ཅིག་གིས་བསྐྱངས་པ་དེའི་ཚོད་ཀྱི་བོད་དོན་གྱི་ཐད་ལ་ད་ངས་ནུས་པ་ཆེ་ཤོས་འདྲ་ང་རང་འདི་མཐོང་གི་འདུག་ལགས་སོ། མ་རེད་པས། ལགས་འོང་ལགས་འོང་། དཔེར་ན་ཆ་བཞག་ན་ཕྱི་རྒྱལ་དུ་བ་ལ། གཅིག་གི་ལས་འགུལ་ང་ཚོ་བོད་དོན་གྱི་ཨ་ཅང་ཅང་བོད་དོན་ལས་འགུལ་སྤེལ་མཁན་དེ་ཚོ་ངས་ག་རེ་ཟེར་དགོས་རེད། ཞེན་པོ་རེད་ཤག་ད་ཞུ་གི་མེད་དེ། ཡིན་ན་ཡང་བོད་དོན་ལས་འགུལ་སྤེལ་ཡས་ཀྱི་ཆེད་དུ་དཔེ་ཅིག་སྲང་ལམ་དཀྱིལ་ལ་ཐོན་བསྡད་པ་དེ་ལས་ས་གནས་དེ་ལ་ཆོས་ཚོགས་ཤིག་བཙུགས་ཤག་ད་དེའི་ནང་ལོགས་ལ་དགེ་ཕྲུག་སླེབས་ཡོང་གི་རེད། དགེ་ཕྲུག་ཚང་མ་ནང་ཆོས་ལ་བོད་བརྒྱུད་ནང་བསྟན་ལ་བོད་ལ་སྐུ་མདུན་ལ་དགའ་མཁན། རང་བཞིན་གྱིས་ད་བོད་དོན་རྒྱབ་སྐྱོར་བ་འཚོལ་ས་དེ་ད་དེ་དམིགས་ཡུལ་དེ་ད་བོད་དོན་རྒྱབ་སྐྱོར་བ་འཚོལ་ས་ཡ་གི་དམིགས་ཡུལ་དེ་མ་རེད་དེ། ཤུགས་ལ་ད་བོད་དོན་གྱི་ཆེད་དུ་ལ་བས། ད་ག་རང་རེད། ལགས་འོང་ལགས་འོང་། དྲང་གནས་ཡག་པོ་ཞིག་ཡོང་གི་འདུག་བསམ་ས་འདྲ་ཞིག་དེ་ཚོར་སོང་། ད་འདི་ཡི་བརྒྱུད་ནས་ད་གང་ལྟར་རྒན་དགེ་ཕྲུག་འདི་ལ་བརྒྱ་སྟོང་ག་ཚོད་ཅིག་ཡོད་པ་ཡིན་ནའི་ཚང་མ་ལོག་གི་ད་བོད་ཟེར་དེ་ད་ཐག་ཉེ་བོ། བོད་ལ་ཡ་ཐག་ཉེ་བོ། སྐུ་མདུན་ལ་དཔེ་རྩེ་གཅིག་གི་དད་པ། ལགས་རེད་ལགས་རེད། བོད་ཀྱི་བོད་དོན་ལ་ཡ་སེམས་ཁུར་ཡོད་མཁན། ད་ཅིག་མཇལ་ཟླ་བ་ལས་ཁོ་རང་ཚོ་ད་ལྟ་སློབ་ཕྲུག་ཁག་ཅིག་དེ་གཞོན་གཞོན། ད་ལྟའང་ཅིག་ག་རེ་ཟེར་དགོས་རེད། ཞེ་དྲག་ཞེ་དྲག་གང་ཡང་མི་འདུག་བསམ་ཡས་མི་འདུག་རེད་བ་དགེ་བཤེས་ལགས། ལགས། ཅིག་མཇལ་དུས་ལ་ཁོ་ཚོ་ཅིག་མཐོ་པོ་ཆགས་ཡ་དེ་འདྲ་འདུག་བ། ལགས་རེད་ལགས་རེད། ཅིག་ཡང་ཡར་སླེབས་ཡོང་དུས་ཡང་ཅིག་བྱས་ན་བོད་དོན་གྱི་ཐོག་ལ་ཡག་པོ་ཅིག་རྒྱབ་སྐྱོར་བྱེད་བསྡད་མཁན་དེ་འདྲས་ཡང་ཕལ་ཆེར་ཡོང་མི་སྲིད་པ་མ་རེད་བ། ལགས། རེད་བ། ལགས་རེད། དེ་འདྲ་འདྲ་ཅིག་ངས་ད་ག་སེ་ད་དགེ་བཤེས་ལགས་ལ་དེ་འདྲ་ཞུ་དགོས་ད་ཡོང་མ་རེད་དེ། ད་ག་སེ་འདི་ཡང་ཉན་མཁན་དེ་ཚོ་གི་ཆེད་དུ་རེད་བ། ལགས་སོ། དེ་འདྲའི་འདྲ་བོ་ཅིག་ཏོག་ཙམ་ཅིག་ཕན་ཐོགས་ཡོད་ས་རེད་འགྲོ་བསམ་སོང་། ལགས་སོ། ལགས་སོ། ད་ངས་ད་གཙོ་བོ་དེ་གང་ཚིག་སླེབས་ཀྱི་རེད་ད། ལགས་སོ། ད་ལྷ་སྲུང་བཤད་སྒྲུབ་གླིང་ངས་འདུག་སེ་ལྟ་འོང་དུས། ལགས་སོ། དཀོན་མཆོག་ཨ་ནི་ཧང་སང་ཡ་འདྲ་ཅིག་བས་ཅིག་དེ་ནང་ལོགས་ལ་ཁ་ཤས་ཀྱི་ཆོས་ཚོགས་ཟེར་དུས་ཙམ་པ་ལ་དྲང་པོ་བཤད་ན་ད་ཆ་ཚང་ད་དེ་འདྲས་མ་རེད་དེ། ཁ་ཤས་ཁ་ཤས་ནི་ཅིག་ཚོགས་པ་ཚོགས་ས་འདྲ་ཞིག་ཞལ་འདོན་སྐྱོར་ས་འདྲ་ཞིག་ར། ད་འདུག་བ་ལ་ཞལ་འདོན་སྐྱོར་ཡ་དེ་ལས་ལྷག་པ་ཅིག་ལ་འདི་འདུག་བ། ག་རེ་ཟེར་དགོས་རེད། དཔེ་ཆ་སྦྱང་ཡ། ལགས། གྲུབ་མཐའ་སྦྱང་ཡ། ལམ་རིམ་སྦྱང་ཡ། ལགས། གདམས་ངག་དང་བཅས་པ་སྦྱང་ཡ་འདུག་ལགས། འདི་སློབ་ཚན་འདི་ཚོ་ག་འདྲས་ག་འདྲས་ཡོད་རེད། ད་ལྟའི་ཆ་ལ་ཡིན་ན་འཛིན་གྲྭ་ཁག་བཞི་ཡོད་ལ། ལགས་སོ། འཛིན་གྲྭ་ཁག་བཞི་ཡོད། ཨ་ནི་ད་ང་ཚོ་ད་གྲྭ་སའི་ནང་གི་སློབ་སྦྱོང་བྱེད་སྟངས་བྱས་པ་ཡིན་ན་ད་ཞེ་དྲག་ཁག་པོ་འདུག་ལ། དེ་བྱེད་དུས་ང་ཚོ་སློབ་ཚན་ཁག་མང་པོ་བགོ་བཤའ་བརྒྱབ་བྱས་འདུག་བྱས་ནས་ནི་གཞུང་ཚན་པ་བཞི་ལ་བགོ་བཤའ་བརྒྱབ་ཡིན། ཨོ་ལགས་སོ། གཞུང་ཚན་པ་བཞི་དེ་ད་རིགས་ལམ་ཆགས་ཡ་གི་ཆེད་དུ་རིགས་ལམ་འཛིན་གྲྭ་གཅིག་བྱས། ལགས་སོ། ད་ཡང་རིགས་ལམ་དེ་མེད་ན་ནི་དངོས་གནས་དྲང་གནས་དཀའ་ངལ་འཕྲད་ཀྱི་འདུག་ལགས། དཔེ་དཀའ་ངལ་འཕྲད་ཀྱི་འདུག་ད་ང་ལོ་མང་པོ་ཉམས་མྱོང་བྱུང་། ལགས་སོ། འདི་བྱེད་དུས་རིགས་ལམ་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་འདུག་ཟེར་བྱས། རིགས་ལམ་བཙུགས་ཡ་ལ་དཔེ་དཀའ་ལས་བྱུང་། ལགས། འདི་ངས་ཞུ་གི་ཡིན་ལ། ལགས་སོ། དེ་ནས་ད་ང་ཚོ་ག་རེ་ཞུ་དགོས་རེད། ད་ཤེར་ཕྱིན་གྱི་མདོ་ཡི་གི་ད་བརྗོད་བྱ་སྙིང་པོ་འདྲ་པོ་འདི་ད་ཟབ་མོ་སྟོང་པ་ཉིད་དེ་རེད་བསྡད་ཡོད་རེད་བ། བྱས་ཙང་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཡ་ད་ཡང་ལམ་སང་ཁྲིད་ག་ཕྱིན་པ་ཡིན་ན་ཡང་གོ་མ་ཐུབ་ཡ་དང་ཡང་ཁོང་ཚོ་སེམས་ཤུགས་ཆག་ཡ་གི་དཀའ་ངལ་དེ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་གྲུབ་མཐའ། ཅིག་གྲུབ་མཐའ་བཞི་ཀའི་གི་ལྟ་བའི་གི་ཐོག་ནས་འདུག་བྱས་བྱས་ཁྲིད་པ་ཡིན་ན། ཡང་ཏོག་ཙམ་ཅིག་ཡ་རིམ་པ་བཞིན་དུ་ཡ་འདུག་བྱས་པ་ཡིན་ན་ཡག་པོ་ཡོང་གི་འདུག་བསམ། ད་འདི་སྐུ་མདུན་བཀའ་ཡིན། ལགས་སོ། གྲུབ་མཐའ་ཁྲིད་ཡོད་ཟེར་ནས་བཀའ་གནང་སོང་། ལགས་སོ། འདུག་ཅིག་བྱས། དེ་ནས་ད་ང་ཚོ་ཀོ་རི་ཡ་ལ་ཡིན་ན་ཡང་དཔེ་དོ་སྣང་ཆེན་པོ་རེད། གྲུབ་མཐའ་ལ་དོ་སྣང་ཡོད་མ་རེད་ལ། འདུལ་བ་ལ་ད་དེ་བས་ཀྱང་དོ་སྣང་ག་བ་ཡོད། ཁོ་རང་ཚོ་གི་སྤྱིར་བཏང་གི་ནང་པ་འདི་གས་འདི་ཅིག་སྒོམ་རྒྱབ་ཡ་དང་ཉམས་ལེན་བྱེད་ཡ་ལ་དོ་སྣང་ཡོད་རེད། ལགས། ང་རང་ཚོ་ཅིག་སྒོམ་ཉམས་ལེན་དེ་ཅིག་དམིགས་ཡུལ་གཙོ་བོ་ཅིག་རེད་བསྡད་ཡོད་རེད་བ། ལགས་རེད། ཡིན་ན་ཡང་ད་སྒོམ་ཉམས་ལེན་དེ་ཤེས་དགོས་རེད་བ་ལ། དཔེར་ན་ད་གིན་ཁོ་གྲུབ་མཐའ་སྦྱངས་ནས་སྟོང་པ་ཉིད་ཀྱི་དོན་ལ་ཡ་སྦྱངས་ནས་ད་དེ་ག་འདྲས་སྒོམ་རྒྱག་དགོས་རེད། ཉམས་ལེན་ག་འདྲས་བྱེད་དགོས་རེད། ཨོ་དེའི་གི་ཆེད་དུ་ད་ཉམས་ལེན་གྱི་ཐོག་ནས་ཨ་ནི་ང་ཚོ་ལམ་རིམ་དེ་བཞག་པ་ཡིན། ལགས་སོ། ལམ་རིམ་དེ་བཞག་ནས་སྐྱེས་བུ་ཆུང་ངུ་གི་ནང་ལོགས་ལ་ཡ་ཨ་ནི་གཞུང་ཚན་པ་ཁག་ཁ་ཤས་ཅིག་སྐྱེས་བུ་འབྲིང་གི་ནང་ལོགས་ལ་ཡིན་ན་ཡང་ གཞུང་ཚན་པ་ཁག་ཁ་ཤས་ཤིག་སྐྱེས་བུ་ཆེན་པོའི་ནང་ལོགས་ལ་ཡང་གཞུང་ཚན་པ་ཁག་ཁ་ཤས་འོ་འདུག་བྱས་ནས་བསྒྲིགས་ནས་ད་ཉམས་ལེན་གྱི་སྐོར་ལ་ཡང་ལམ་རིམ་འདི་བྱས། ད་ང་ཚོ་ད་གསང་སྔགས་འཛིན་གྲྭ་ཟེར་བྱས་ནས་ད་གསང་སྔགས་འཛིན་གྲྭ་འདི་ཞུ་བཟོས་པ་ཡིན། ཁས་ལེན་མང་པོ་དགོས་པ་བྱས། ཁས་ལེན་མེད་ན་ད་གསང་སྔགས་འཛིན་གྲྭ་ནང་ལ་འཛུལ་ཞུགས་མ་ཆོག་མཁན། དེ་འདྲ་འདྲ་པོ་ཅིག་བཟོས་བྱས། གསང་སྔགས་བཟོ་དགོས་ད་ཅིག་རྒྱུ་མཚན་འདྲ་པོ་འདི་ག་རེ་ཞུ་བར་ད་ང་ཚོ་ད་ཐེག་དམན་གྱི་གཞུང་ནས་བརྗོད་བྱ་ད་འགྲེལ་བཤད་མེད་པ་དང་འགྲེལ་བཤད་རྒྱག་མ་ཐུབ་པའི་རིགས་མང་པོ་ཞེ་པོ་ཅིག་ད་ཕར་ཕྱིན་ཐེག་པ་ནང་ལ་ཡོང་གི་ཡོད་རེད་བ། ད་ཕར་ཕྱིན་ཐེག་པའི་ནང་ལོགས་ནས་ཡང་འགྲེལ་བཤད་མ་འདང་བ་དང་ཆ་མ་ཚང་བ་རིགས་ད་དངོས་གནས་དྲང་གནས་ཀྱི་ནང་ཆོས་ཀྱི་པའི་གནད་འགག་མཐར་ཐུག་པ་འདི་ད་ཟབ་མོ་སྔགས་ནས་ཡོང་གི་ཡོད་རེད་བ། འོ་འདུག་བྱས་བྱས་ད་ནི་ག་རེ་ཟེར་དགོས་རེད། སངས་རྒྱས་པ་ལ་ཡ་ང་ཚོས་དང་པོ་དེ་ལ་ཡ་ད་ང་ཚོས་བསྒྲུབ་བྱ་མཐར་ཐུག་འདི་སངས་རྒྱས་གོ་འཕང་ཡིན་པ། གལ་སྲིད་སངས་རྒྱས་གོ་འཕང་ཐོབ་པ་ལ་ཡང་སྔགས་ལ་མ་བརྟེན་ན་འདིར་ག་རེ་ཟེར་དགོས་རེད། ད་ངེས་ཀྱི་སྒྲུབ་མ་ཐུབ་པ། འོ་དེ་འདྲས་ཀྱི་ད་རྒྱུ་མཚན་རྣམ་གྲངས་མང་པོ་བཀོད་བྱས། འདུག་ཟེར་ནས་ནི་དོན་གཉེར་ཅན་ཁོ་རང་ཚོ་ཆ་རྐྱེན་སྒྲུབ་ཐུབ་ངེས་ཀྱི་རིགས་དེ་གས་དེ་ལ་ཡ་ང་ཚོ་ཆ་རྐྱེན་བསྐྲུན་བྱས། འདུག་བྱས་ནས་སྔགས་འཛིན་གྲྭ་བྱས་བྱས་འཛིན་གྲྭ་བཞི་བཟོས་པ་ཡིན་ལ། ལའོ། དཔེ་ཡག་པོ་འདུག་རིགས་ལམ་བྱས། གྲུབ་མཐའ་བྱས། ལམ་རིམ་བྱས། གསང་སྔགས་འཛིན་གྲྭ་བྱས་ནས་བཞི། ལའོ་ལ། ད་འདི་ཅིག་ག་རེ་ཟེར། ཆོས་ཚོགས་ཟེར་དགོས་རེད། ཨིན་སི་ཊི་ཊུ་ཤན། སློབ་གཉེར་ཁང་འདྲ་ཅིག་གཙོ་བོ་འདྲ་པོ་འདི་ད། དེ་འདྲ་འདྲ་པོ་ཅིག་ཡིན་ལ། ལགས་སོ། ལའོ། ད་བཤད་སྒྲུབ་གླིང་ནང་ལ་ཡ། གཙོ་བོ་འདྲ་པོ་འདི་ད་ད་གིན་ཞུས་པ་ནང་བཞིན་གྱི་ད་སློབ་གཉེར་དེ་བྱས། ད་སློབ་གཉེར་གྱི་ཡག་པོ་ཡོང་ཡག་གི་ད་ཡན་ལག་ལ་ཡ། ང་ཚོ་དཔེ་ཆ་མང་པོ་དགོས་ཡིན་ཙང་ནས་གཅིག་སྒྲ་སྒྱུར་སྡེ་ཚན། ཨོ་ལགས་སོ། དེ་ནས་ད་ངས་སློབ་ཁྲིད་བྱེད་རྒྱུ་གང་ཡིན་པ་འདི་ད་བརྙན་པར་བརྒྱབ་བྱས། དེ་གས་དེ་ཡང་ཁོ་བཟོ་དགོས་འདུག་བ། བཟོས་ཨ་ནི་དེ་སྒྲ་སྐད་དེ་ཡིག་ཐོག་ལ་ཕབ་བྱས་ཡར་བཅུག་དགོས་ཡ་དང་དེ་ཚོ་ཡང་ཞེ་པོ་ཅིག་ལས་ཀ་མང་པོ་འདུག་དེའི་གི་ག་ས་བརྙན་པར་སྡེ་ཚན་ ཨོ་ལགས་སོ། ཅིག་བྱས། ཨ་ནི་འོ་འདུག་བྱས་ནས་ང་ཚོ་དེ་འཛིན་སྐྱོང་ནས་ཡང་འཛིན་སྐྱོང་སྡེ་ཚན་བྱས། འདུག་བྱས་ནས་ད་སྡེ་ཚན་ཁག་ཁ་ཤས་ཅིག་འདུག་བྱས་ནས་སྡེ་ཚན་རེ་རེ་ལ་ཡ་དཔེར་ན་དཔེ་སྒྱུར་སྡེ་ཚན་ནང་ལོགས་ལ་ཆ་བཞག་ན་ཕལ་ཆེར་མི་བདུན་བརྒྱད་ཅིག་གིས་ད་འདི་ལས་ཀ་བྱེད་བཞིན་པ་ཡིན། བརྙན་པར་སྡེ་ཚན་ནང་ལོགས་ལ་ཡང་ཕལ་ཆེར་མི་ད་ཐོག་མར་བྱས་ན་བདུན་ཡིན་ནས་བརྒྱད་ཡིན་ཅིག་ཡོད། དེ་ནས་མི་ད་གཉིས་མར་འཐེན་བྱས་ད་ལྟ་ཕལ་ཆེར་ལྔ་དྲུག་ཅིག་ཡོད་མེད་འགྲོ། འོ་དེ་འདྲའི་འདྲ་པོ་ཞིག་སྒང་ལ་འགྲོ་བསྡད་ཡོད། ཨ་ལས་ལགས་སོ་ལགས་སོ་ལགས་སོ། ད་སྒྲ་འདི་ནས་རྒན་ཚོ་གི་ད་ལ་སྒྲ་སྒྱུར་སྡེ་ཚན་ཡོད་པ་ཡིན་དུས་ངས་ད་ལྟ་དོགས་པ་ཟ་ཡ་དེ་ཡིན། ག་རེ་ཟེར་རེད། ད་རིགས་ལམ་དེ་འདྲའི་སྦྱངས་ཡོང་དུས། དེའི་སྔོན་ནས་དཔེར་ན་ཨིན་ཇི་འདྲ་བ་ཅིག་གི་ནང་ལོགས་ལ་ཆོས་ཚོགས་བཙུགས་ག་འགྲོ་ན་ད་ལས་སླ་པོ་འདུག་བ། ལགས་སོ། གང་ཡིན་ཟེར་ན་རྒྱུ་ཆ་ཚང་མ་ལོ་དཔེ་ད་འབེལ་འབེལ་ལྷུག་ལྷུག་རེད་འདུག་བ། ལགས། ཅིག་ག་རེ་ཟེར་དགོས་རེད། ལམ་རིམ་གྱི་སྐོར་ལ་ཡིན་ནའི་རེད། གསང་སྔགས་ཀྱི་སྐོར་ལ་ཡིན་ནའི་རེད། གྲུབ་མཐའ་གི་སྐོར་ལ་ཡིན་ནའི་རེད། ད་དེང་སང་ཨིན་ཇི་ནང་ལ་མ་རག་ཡ་ཞེ་དྲག་ཞེ་དྲག་མེད་སྐྱོ་འདྲ་བོ་ཆགས་ཡོད་རེད་བ། ལགས། ལགས། ད་འདི་ཀོ་རི་ཡ་སྐད་ནང་ལོགས་ལ་སྔོན་མ་ནས་ཡོད་ཀྱི་མ་རེད་བ། ཡོད་མ་རེད་ལ། བྱས་ཙང་ད་མེད་དུས་ད་རྒན་ལ་ད་དཔེ་ཨིན་ཇི་སྐད་མ་སོང་ན་ཅེ་ལེན་ཇི་ཟེར་དགོས་རེད་བས། ད་དཀའ་ལས་མང་པོ་ཞེ་པོ་ཅིག་རྒྱག་དགོས་ཅིག་མ་རེད་བས། དཔེ་དཀའ་ངལ་བྱུང་ལ། ལྷག་པར་དུ་བསྡུས་གྲྭ་ལ་ཡ། རིགས་ལམ་འཛིན་གྲྭ་འདི་ད་དེ་རིང་ད་ལྟའི་ཆ་ལ་རིགས་ལམ་འཛིན་གྲྭ་འདི་ཐེངས་མ་གསུམ་པ་ཡིན་ལ། ཐེངས་མ་དང་པོ་བཙུགས་དུས་ཧ་ལམ་མི་47ཡོད་ལ། མི་47ཡོད། ལོ་གཉིས་སྦྱངས་བྱས་ཨ་ནི་དེ་མེད་མཁན་ཆགས་སོང་། དེའི་རྗེས་ལ་ཡང་རིགས་ལམ་འཛིན་གྲྭ་གཅིག་བཙུགས་ཡིན། དེ་ཡང་ད་མི་མང་པོ་ཡོད་ལ། དེ་ག་དེ་ཡང་ཁ་འཐོར་སོང་། ད་ད་ལྟ་འདི་ཐེངས་གསུམ་པ་ཡིན་ལ། ལགས་སོ། ད་ལྟ་འདི་ད་ཡག་པོ་འགྲོ་བསྡད་ཡོད་ལ། དེ་ངེད་ཀྱིས་ད་ཨུ་ཚུགས་བརྒྱབ་བྱས་དེ་འདྲ་ཐེངས་དང་པོ་དེ་ཡག་པོ་མ་བྱུང་བ་བྱས། གཉིས་པ་དེ་ཡག་པོ་མ་བྱུང་བ་བྱས། གསུམ་པ་དེ་ཡག་པོ་མ་བྱུང་བ། ག་རེ་ཟེར་དགོས་རེད། གསུམ་པ་བར་དུ་སླེབས་དགོས་ཡ་དེ། ཨ་ནི་ངའི་ངོས་ནས་ཞེ་དྲག་གི་ད་འབད་བརྩོན་ཞུས་པའི་ཁུལ་ཡིན་ལ། ལགས་སོ། རིགས་ལམ་དེ་ཡག་པོ་ཅིག་ཆགས་པ་ཡིན་ན། ཨ་ནི་ཁོ་ག་རེ་ཞུ་དགོས་རེད། ཕར་ཕྱིན་གྱི་ནང་ལོགས་ལ་ཕྱིན་ནས་འགྲེལ་བཤད་བརྒྱབ་ན་ཡང་འདྲ། དབུ་མའི་ནང་ལོགས་ལ་ཕྱིན་ནས་འགྲེལ་བཤད་བརྒྱབ་ཡིན་ན་ཡང་འདྲ། ཁོ་ཚོ་ཏོག་ཙམ་གོ་ཐུབ་འདུག་ལ། རིགས་ལམ་ཁྱོན་ནས་མེད་བསྡད་མཁན་ཅིག་ལ་ཡ། ཨ་ནི་འགྲེལ་བཤད་རྒྱབ་ག་འགྲོ་དུས། ཨ་ལི་ངས་དང་པོ་ཁོ་རང་ནི་ངེས་ཐུབ་མི་འདུག་ལ། དེ་ནས་གཉིས་པ་དེ་ལས་ཏོག་ཙམ་ངེས་པ་ཡིན་ན་ཡང་། སང་ཉིན་གནངས་ཉིན་ཡང་བསྐྱར་ཁྲིད་དཔེ་ཁྲིད་སྐབས་ལ་སྐད་ཆ་དྲིས་ཡོང་དུས་ཚང་མ་བརྗེད་ཚར་ཞིང་། བྱས་ཙང་དེ་འདྲ་ཡིན་དུས། ག་རེ་ཞུ་རིགས་ལམ་དཔེ་མ་སྲིད་གལ་ཆེན་པོ་མཐོང་སོང་ལ། ཨ་ནི་ད་བླ་མ་མང་པོའི་གི་བཀའ་ནང་ལས་འདི་ཡོད་པ། སྐྱབས་མགོན་རིན་པོ་ཆེ་ཡིན་ན་ཡང་རིགས་ལམ་གལ་ཆེན་པོ་ཡིན་པའི་གི་བཀའ་མང་པོ་ཕེབས་ཡོད་རེད། ཨ་ནི་དམིགས་བསལ་གྱི་ང་ལ་ཡ། ད་ལྟ་འབྲས་སྤུངས་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ། ལགས་སོ། རྒན་གྱིས་ང་ལ་ཡ། རིགས་ལམ་གལ་ཆེན་པོ་ཡིན་པ། ཨ་ནི་ཁྱོད་རང་རིགས་ལམ་ཅིག་བཙུགས་ཤོག་ཅེས་བྱས་ཞེ་པོ་བཀའ་གནང་སོང་རྒན་ང་ལ། ལགས་སོ། ཨ་ནི་རྒན་རིགས་ལམ་གྱི་ཐོག་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་ངར་མ་སོང་ན་ལངས་ནས་ང་ལ་ཡ་ཞེ་པོ་བཀའ་གནང་སོང་ཨ། ལགས་སོ། ཨ་ལི་ངས་ང་དེ་རིགས་ལམ་འཛིན་གྲྭ་ཡོད་ཟེར་བྱས་ཨ་ལི་ཞུ་ས་རག་མ་སོང་། ཁྱོན་ནས་རྒན་མ་ཞུ་གསུངས་ནས། ལགས་སོ། ཨ་ནི་ཆུ་ཚོད་ཕྱེད་ཀ་ཕྱིན། དེ་འདྲ་བྱས་ལ་ཡ། ངས་རྒན་ལ་ཡ་ང་ད་ལྟ་རིགས་ལམ་ཁྲིད་ཀྱི་ཡོད་ད་ཞུས། ལགས་སོ། ལགས་སོ། རྒན་ང་ལ་ཡ་དཔེ་རྒྱུ་མཚན་མང་པོ་བཀོད་བྱས་རིགས་ལམ་ཁྲིད་ཤོག་ཟེར་བྱས་དེ་བཀའ་གནང་སོང་ལ། ལགས་སོ་ལགས་སོ། ཨ་ནི་འདུག་བྱས་བྱས་ཙང་རིགས་ལམ་ཁྲིད་དུས་དངོས་གནས་ཀྱི་ཁོ་རང་ཚོ་གི་དོ་སྣང་ཅི་ཡང་མི་འདུག་ལ། བྱས་ཙང་ཁག་མེད་རོ། ག་ཚོད་འགྲེལ་བཤད་བརྒྱབ་ན་ཡང་གཅིག་ནས་དང་པོ་ཉིད་ནས་དོ་སྣང་མེད་པ་བྱས། གཉིས་ནས་ང་ཚོ་འགྲེལ་བཤད་བརྒྱབ་བྱས་ཨ་ནི་གཅིག་དོ་སྣང་སླེབས་བྱས་སྦྱང་ཁ་བྱས་པ་ཡིན་ན་ཡང་ཁོ་ཨ་ལི་ཤེས་རོགས་མ་བྱས་ནས། ག་རེ་ཡིན་ཞུས་ན། ཁོ་རིགས་ལམ་དེ་ཡང་ཁ་ནས་འགྲེལ་བཤད་རྒྱག་ཡ་ཡོད་མ་རེད་བ། དེ་རྩོད་པ་རྩོད་བྱས་ཉམས་མྱོང་བསགས་བྱས་དེའི་ཐོག་ནས་རིགས་ལམ་གྱི་འགྲོས་ཆགས་དགོས་ཀྱི་རེད་བ། བྱས་དུས་རྩོད་པ་དེ་ཤུགས་ཆེན་པོ་ཡོང་མི་འདུག་ལ། འདུག་བྱས་ནས་ཨ་ནི་དཀའ་ངལ་འཕྲད་དུས་ཁོང་ཚོ་ཨ་ནི་ག་རེ་ཞུ་མཚམས་བཞག་ནས། ལགས་འོང་ལགས་འོང་། དེ་འདྲས་ཀྱི་བྱས་ཅིག་ད་ད་ལྟ་ཐེངས་མ་གསུམ་པ་ཡིན། ལགས་སོ། དེ་ཡང་ད་མཚམས་མ་ཆད་ཙམ་ཞིག་རེད་མ་གཏོགས་དེ་ཡང་ད་ལྟ་འཆར་གཞི་ནང་བཞིན་འགྲོ་ཐུབ་མ་སོང་། ལགས་སོ། འཆར་གཞི་ནང་བཞིན་ཕྱིན་པ་ཡིན་ན་ལོ་རིམ་དང་པོ་ལ་ཡ་རིགས་ལམ་ཆུང་ངུ་ཆ་ཚང་ཁྲིད་ཚར་བ་བྱས། ལོ་རིམ་གཉིས་པ་ལ་ཡ་ཨ་ནི་རིགས་ལམ་འབྲིང་དང་བློ་རིག་གི་རྣམ་གཞག་བྱས་ཐལ་འགྱུར་འདུག་འགྲོ་ཡ་གི་རྩིས་རེད་ལ། ལགས་སོ། བྱས་འདི་ད་ལྟ་དཀའ་ངལ་འཕྲད་དེ། ལགས་སོ་ལགས་སོ་ལགས་སོ། དེ་དགེ་བཤེས་ལགས་གཅིག་པོ་ཅིག་རེད་མི་འདུག་མི་མང་པོ་ཅིག་གིས་ཆོས་ཚོགས་ཚོགས་མཁན་མི་མང་པོ་ཞེ་པོ་ཅིག་གིས་ཨེ་ཤེ་ཡ་གི་མི་ཅིག་ཡོད་རེད་པ། ལགས་སོ། དེ་ལ་རིགས་ལམ་དང་དེ་ཚོ་བསླབ་ཡ་ལ་དཔེ་དཀའ་ལས་འདུག་ཟེར་གྱི་འདུག་ད་དེ་རིགས་ལམ་གྱི་རིགས་དང་བསམ་བློ་བཏང་དགོས་ཡ་དང་དཔྱད་པ་བྱེད་ཡ་གི་རིགས་ཅིག་ཡོད་རེད་པ། ལགས་སོ། ད་དེ་ཨིན་ཇི་དཀར་པོ་དེ་ལ། ཁོ་ཚོ་ལ་ག་ཡིན་ཟེར་ན། ལགས་སོ། དྲི་བ་མང་དྲགས་ནས། ལགས་སོ། དེ་རེད་པས། དེ་ག་བྱས་ནས་རེད། ལགས་སོ། ད་དེ་རིགས་ལམ་དེ་ག་ཚོད་ཡོད་ན་ཡག་ག་ཡོད་རེད་པ། ལགས་རེད་ལགས་རེད། བྱས་ཙང་ང་ཚོ་ཨིན་ཇི་དཀར་པོ་གི་རིགས་དེ་ཚོ་གྲས་ལ་རིགས་ལམ་དང་ལྟ་གྲུབ་དེ་ཚོ་དཔེ་རན་པོ་ཞེ་པོ་ཞིག་འདུག་ལགས་སོ། དེ་འདྲས་ཅིག་རེད་ལབ་འོང་ད་ལམ་སང་ག་རེ་རེད། དེ་མ་རེད། དེ་ཁྱེད་རང་རྒྱུ་མཚན་ག་རེ་རེད་ལབ་ནས་གཅིག་བྱས། ཨེ་ཤེ་ཡ་གི་མི་དེ་ཚོ་གྲས་ལ་ཡང་བློ་ལ་ཟིན་བཅུག་ཡ་ཅིག་ཡོད་རེད་པ། ལགས་སོ། དེ་དེ་ལ་གྲངས་ཀ་འདི་ཡོད་རེད། དེ་གྲངས་ཀ་དེ་ཚོ་བློ་ལ་དཔེ་དཔེ་ཡག་པོ་མགྱོགས་པོ་སྐྱེ་བོ་རེད་ཟེར། ལགས་སོ་ལགས་སོ། དགེ་བཤེས་ལགས་ཁ་ཤས་ཤིག་དེ་འདྲའི་བཀའ་གནང་སོང་། ལགས་སོ། དེ་ཕལ་ཆེར་ད་ག་རང་རེད་ཤག་འདྲ་བོ་ཞིག་འདུག་བ། དྲི་བ་དཔེ་ཉུང་ཉུང་རེད་ལ། ཨོ་བྱས་ཙང་། ངས་དེ་ཕར་དྲི་བ་བཀོད་ཀྱི་ཡོད་ལ། དེ་ནས་ཁོ་རང་ཚོ་ལ་དྲི་བ་གི་ཁྲལ་བཟོ་གི་ཡོད་ལ། མ་གཏོགས་དྲི་བ་བྱས་ཙང་བཀོད་པ་ཞིག་མ་རེད་ལ། བྱས་ཙང་ཨེ་ཤེ་ཡ་གི་དེ་ལྟ་བ་འདྲ་བོ་ཏོག་ཙམ་དེ་འདུག་བ། ལགས་འོང་ལགས་འོང་། ང་ཚོ་ཅིག་ལགས་འོང་། དེ་རེད་ལབ་སོང་ན་འོང་ལབ་བཞག་ཡ་འདྲ་ཅིག་ལགས་སོ། རེད་བ། ལགས་སོ། གཞན་པ་འདྲ་ཅིག་ཡིན་ན་ག་ཅི་ནས་ཟེར་ཡ་འདྲ་ཅིག་ཡང་ཅིག་ཧ་ལམ་མ་སོང་ན་ཨིན་ཇི་གི་ཨིན་ཝེ་སི་ཊི་གེ་ཊི་འདྲ་ཅིག་ཏོག་ཙམ་ཡོད་རེད་བ། ལགས་སོ། ཁོ་ཚོ་དེ་འདྲའི་འདྲ་ཅིག་དགེ་བཤེས་ལགས་མང་པོ་ཅིག་བཀའ་གནང་སྟེ་དངོས་གནས་བདེན་པ་འདྲ་ཞིག་ད་ལྟ་བྱས་ཙང་དགེ་བཤེས་ལགས་ད་ལྟ་འདི་ད་ཁྱེད་རང་ཚོ་གི་བསྡུས་གྲྭ་དང་འདྲ་ཁྲིད་གནང་ཡོང་དུས་ཚང་མ་དེབ་འདི་ཚོ་ག་བ། རིགས་ལམ་ཆུང་ངུ་འདི་ང་ཚོས་བསྒྱུར་བ་རེད་ལ། རིགས་ལམ་ཆུང་ངུ་འདི་བསྒྱུར་ནས་དེབ་ཐོན་བྱས། ད་འདི་གཞི་བཟུང་བྱས་བྱས་ཁྲིད་ཀྱི་ཡོད་རེད་ལ། རིགས་ལམ་འབྲིང་པོ་ཡིན་ན་ཡང་ཕལ་ཆེར་འགྱུར་དང་པོ་འདི་ཕལ་ཆེར་ད་ཚར་བ་འདྲ་པོ་ཅིག་ཡིན་ལ། ལགས་སོ། ལགས་སོ་ལགས་སོ། དེ་བྱས་ཨ་ནི་ག་རེ་ཞུ་དགོས་རེད། ལམ་རིམ་ཡང་ང་ཚོ་འདི་ནས་སློབ་ཁྲིད་ཀྱི་ཆེད་དུ་ ལམ་རིམ་གསར་པ་བཟོས། ཨོ་ལགས་སོ། དེ་ནས་དབུ་མའི་གི་དེབ་ཡང་ཕྱོགས་སྒྲིག་ཞུས་པ་ཡིན། ལགས་སོ། ལགས་འོང་། ད་ཆ་ཚང་ཅིག་གསར་པ་བཟོས་དགོས་ཀྱི་རེད་པ། ལགས་འོང་ལགས། རེད་པ། ལགས་འོང་། ཡང་དེ་དངོས་གནས་ཏིས་ཅིག་ངས་ས་འདི་ག་རེ་ཟེར་བསམ་བློ་བཏང་ཡོང་དུས་དཔེ་དཀའ་ལས་ཡོད་ས་ཤེས་མ་གཏོགས། ཨ་རི་དུ་བ་ལ་ཆོས་ཚོགས་འགྲོ་གི་ཡིན་ན་ད་འདི་སྤྱི་བཏང་དཀའ་ལས་ཡོད་ད་ཡོད་དེ། རྒྱུ་ཆ་གི་ཐོག་ལ་དཀའ་ངལ་ད་ག་རང་ཞུ། ད་ག་རང་གོ་སོང་ལགས། ལགས་འོང་། ག་རེ་དགོས་ན་ཡང་། ངས་དབུ་མའི་གི་ད་དེབ་ཅིག་བྲིས་པ་ཡིན་ལགས། ལགས་སོ། ད་དྲང་པོ་ཞུས་ན་བོད་ཡིག་གི་ཐོག་ནས་བྲིས་དུས་དཀའ་ངལ་ཆེན་པོ་ག་གེ་མ་བྱུང་ལགས། ལགས་རེད། ད་དེ་ཀོ་རི་ཡའི་ཐོག་བསྒྱུར་དུས་དཔེ་དཀའ་ངལ་བྱུང་། ང་རང་ཡིན་ན་ཡང་ད་ཅིག་ད་བསྟན་པའི་ཞབས་འདེགས་ལ་བསམ་བློ་བཏང་བྱས། ང་ད་ལྟ་དེ་ཨ་རི་དུ་བ་ལ་ཡང་ངོ་ཤེས་པ། ཡུ་རོབ་ཨ་རི་དུ་བ་ལ་ཡོད་དེ་ངོ་ཤེས་པ་ཚོ་ལ་ཡང་རྩེད་མོ་རྩེས་བྱས། ང་ཚོ་ད་ཕ་ནས་ངལ་རྩོལ་རྒྱུག་མཁན་མང་པོ་ཡོད་རེད་བ། དངུལ་མང་པོ་སྤྲད་བྱས། ཨ་ནི་ཕར་ཕྱིན་ད་དངུལ་དེ་ཕར་གསབ་དགོས་ཡོད་ཡིན་ཙང་ནས་ཆུ་ཚོད་དཔེ་15་16་ལས་ཀ་ལས་ཡོད་ཟེར་དེ་འདྲས་ང་ཚོ་ནམ་རྒྱུན་བཤད་ཡ་ཡོད་བ། ལགས་རེད། ད་དེ་དང་གཅིག་པ་གཅིག་རྐྱང་བྱས་ནས། ང་ཡིན་ན་ཡང་དེ་ལ་ཡང་ཆུ་ཚོད་17་18་ལས་ཀ་ལས་ཀྱི་ཡོད་ཟེར་ཞིག་དེ་འདྲ་ད་ག་ང་ཚོ་བཀའ་མོལ་དེ་འདྲ་བྱུང་ལ། ལགས་སོ། བྱས་ཙང་དེ་དབུ་མ་ཀོ་རི་ཡ་ལ་བསྒྱུར་དུས་སྒང་ནས། ད་དེབ་ཐོན་ཁ་ལ་མོ་ཧ་ལམ་ཟླ་བ་5་ཙམ་གྱི་རིང་ལ་ཡ་གཞུག་གུ་ལྟ་བསྡད་དུས་ཉི་མ་རེ་ལ་ཆུ་ཚོད་17་18་ལས་ཀ་བྱས་ཤག། དེའི་རྗེས་ཏོག་ཙམ་ཅིག་གཟུགས་པོའི་འཕྲོ་བརླག་ཕྱིན་དེ་འདྲ་བྱུང་ལ། ལགས་སོ། དང་པོ་བྱེད་དུས་ད་དཀའ་ལས་ཁག་མི་འདུག་ལ། ལགས་འོང་། ལགས་སོ་ལགས་སོ་ལགས་སོ། ཨ་ནི་རེད། ད་འདི་ངས་འདི་དཔེ་འདི་བཤད་བཤད་འདྲ་བོ་འདི་ག་རེ་ཟེར་དགོས་རེད། འདྲ་ཆགས་ཆགས་རྩ་བ་ཉིད་ནས་མེད། གཞན་པ་ཅིག་ཡིན་ན་ང་རྒྱ་སྐད་ཡིན་ན་ཡང་ལས་སླ་པོ་ཡོད་ས་རེད། མང་པོ་ཡོད་རེད་བ། ལགས་རེད་ལགས་རེད། ཐེ་ཝན་དུ་བ་ལ་ཡིན་ན་མང་པོ་འདུག་ཨ། ལགས་རེད། ད་ང་ཚོ་འདི་ཀོ་རི་ཡ་སྐད་ནང་ལ་མེད་པ་དེ། ད་མེད་ཡོང་དུས་དཔེ་ཅིག་གི་གསར་པ་ཆ་ཚང་ཅིག་མགོ་ནས་བཟོ་དགོས་དུས་དེ་དཀའ་ལས་ཁག་པོ་རེད་ཤག། ཨ་ནི་ད་ལྟ་དེའི་སྒང་ལ་ད་ལྟ་ང་ཚོ་རྒན་ལགས་ཀྱིས་དེ་བཏོན་སོང་། ང་ཚོ་སྐུ་མདུན་གྱི་ད་དཔེ་ཚན་རིག་ཀུན་བཏུས་ཤིག་ད་ཁྱེད་རྣམ་པ་ཚོ་གིས་དེ་བསྒྱུར་གནང་འདུག། དེ་ག་འདྲས་སེ་རེད། ད་དེ་གི་བྱུང་རིམ་འདྲ་བོ་ཟེར་དགོས་ར། ང་དེ་དུས་སྡོང་ཁུང་སློབ་གྲྭ་གི་ནང་ལ་ཡ་ད་ཅིག་སློབ་དཔོན་གྱི་མིང་སྐམ་པོ་ཞིག་འཁྱེར་བྱས་བསྡད་ཡོད་རེད་ལ། ཨ་ལས་ལགས་སོ། ད་ཁྱོན་ལོ་10་ཙམ་བསྡད་པ་ཡིན་ལ། ཨ་ལས། ལགས་འོང་། དེའི་ནང་ལ་ཡ་ཐོག་མར་ཉམས་ཞིབ་ཁང་བཙུགས་པ་རེད། བོད་ཀྱི་ནང་ཆོས་ཀྱི་ཉམས་ཞིབ་ཁང་ཟེར་ཅིག། ལགས་སོ། ཕྱིས་སུ་ད་འདི་སྒྲ་སྒྱུར་ཁང་ཟེར་བྱས་མིང་བསྒྱུར་ནས། སྒྲ་སྒྱུར་ཁང་ཟེར་བྱས་ད་ལས་ཁུངས་ཆུང་ཆུང་ཡོད་རེད། ལགས་སོ། ང་ཚོ་དེའི་ནང་གི་ད་འགན་འཛིན་དེ་ད་ཕ་གི་ད་ལྟ་ཀོ་རི་ཡ་གི་གསུང་ཆོས་གོ་སྒྲིག་ཞུ་མཁན་གྱི་མཁན་པོ་ཅིག་ཡོད་པ། ལགས་སོ། ཨོ་མཁན་པོ་ཅིག་ཡོད་རེད། ལགས་སོ། ཁོ་རང་གིས་འགན་བཞེས་ཀྱི་ཡོད་རེད། འདུག་བྱས་བྱས་ང་ཚོ་གཟིམ་ཆུང་མཇལ་ཁ་ཅིག་སྐབས་ལ་ཡ། སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཚན་རིག་ཀུན་བཏུས་ཀྱི་གླེགས་བམ་འདི་ཞེ་དྲག་གི་ད་གལ་ཆེན་པོ་ཡིན་པ། ནང་དོན་རྩ་བ་ཆེན་པོ་ཡིན་པ། དེ་ཀོ་རི་ཡ་ལ་ཡ་བསྒྱུར་ན་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ། དཔེ་བཀའ་ནན་ཏན་གནང་སོང་། ལགས་སོ་ལགས། ནན་ཏན་གནང་ནས་ག་རེ་ཞུ་དགོས་རེད། དཔེ་སྐུ་མདུན་རང་ནས་འདུག་བྱས་ཅིག་ད་ང་དེ་གསུང་སྒྱུར་ཞུ་ཡིན་ཙང་ང་ཁྲིད་དེ་ཡོད་དེ་དཔེ། ཁྱོད་རང་འགན་འཁྱེར་བྱས་བྱས་དེ་འདྲའི་བཀའ་གནང་གང་ལྟར་ང་གནང་སོང་ལ། ལགས་སོ། འདུག་བྱས་ང་ཚོ་ཕ་གི་ལ་ཡ་ད་བསྒྱུར་ཡ་འགོ་བཙུགས་རེད། ཕ་གི་ལས་ཁུངས་ནང་ལ་བསྒྱུར་ཡ་འགོ་བཙུགས་རེད། ལགས་སོ། འདི་བྱེད་དུས་ད་གང་ལྟར་སྔ་ཕྱི་བསྡོམས་ནས་ལོ་6་འགོར་སོང་ལ། ལགས་སོ་ལགས་སོ། འདུག་བྱས་ནས། ད་དེ་ནས་ག་རེ་ཞུ་དགོས་རེད་དེ། ཚན་རིག་ཀུན་བཏུས་ཀྱི་དེབ་གྲུབ་ཡོང་དུས་ཡང་ང་སྡོང་ཁུང་སློབ་གྲྭ་ནས་ཐོན་ཚར། ཐོན་ནས་དེ་ད་བཤད་སྒྲུབ་གླིང་བསྡད་བསྡད་ཡོད། ལགས་སོ། བྱས་ཙང་ད་ན་ནིང་གཞེས་ནིང་ལོ། གཞེས་ནིང་ལོ་ལ་ཡ་ཨ་ནི་ད་ལེགས་པར་གྲུབ་ནས་ང་ཚོ་ཕ་གི་ད་ནང་པའི་གི་པར་ཁང་ཆེ་ཤོས་བུལ་ཀྭང་ཟེར་ཅིག། ཨོ་ལེ་ལགས་སོ། དེ་ད་སངས་རྒྱས་ཀྱི་འོད་ཟེར་ཟེར་ད་མིང་ཡོད་མཁན་གྱི་དེ་འདྲའི་པར་ཁང་ཅིག་ཡོད་རེད། ལགས་སོ། དེ་ལ་ཡ་ཨ་ནི་ང་ཚོ་ཟུང་འབྲེལ་བྱས་བྱས། ཁོ་རང་ཚོ་གི་ཡིན་ན་ཡང་དེབ་གང་བྱུང་མང་བྱུང་རྒྱག་གི་མི་འདུག་བ། ལགས་སོ། བརྗོད་བྱ་ལ་ཡང་བལྟས། ཨ་ནི་འགྱུར་ལ་ཡང་བལྟས། ཞིབ་འཇུག་མང་པོ་བྱས་བྱས། ད་དཔེ་དེབ་ཚད་ལོངས་པ་ཞེ་དྲག་ཡག་པོ་འདུག་བྱས་བྱས། ཨ་ནི་ཁོ་རང་ཚོ་ཁས་ལེན་བྱས་པ་མ་ཟད། ཨ་ནི་དེབ་གཉིས་པ་གསུམ་པ་ད་ང་ཚོ་བཞི་པ་བར་དུ་ཡོད་རེད་བ། ཨོ་རེད། དེ་གི་དེ་ཚང་མ་ཁོ་ཚོས་ཀྱི་ད་ཁོ་རང་ཚོ་ལ་ཡ་པར་སྐྲུན་བྱེད་ཀྱི་རེ་བ་དང་ང་ཚོ་ལ་ད་རེ་སྐུལ་ཞུས་བྱས། འོ་དེ་འདྲ་ཡིན། ང་འདུག་བྱས་ད་ནང་གི་ཞིང་གི་ལོ། ཨ་ནི་ཡ་བཞུགས་སྒར་རྡ་རམ་ས་ལ་ཡ་བཅར་བྱས། སྐྱབས་མགོན་རིན་པོ་ཆེ་སྤྱན་འབུལ་ཞུས། སྐུ་མདུན་རང་ནས་དབུ་འབྱེད་གནང་། ཨ་ལེ་ལགས་སོ། ཨ་ནི་འདུག་བྱས་བྱས་ང་ཚོ་བཤད་སྒྲུབ་གླིང་ནས་ད་ཁྱོན་མི་70་ཙམ་ཞིག་ རེད་པས། བཅར་བ་ཡིན། ཨ་ལེ་ལགས་སོ། ལགས། གཙོ་བོ་འདྲ་བོ་དེ་ད་དེབ་དབུ་འབྱེད་བྱས། དེ་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་མཇལ་ཡོང་དུས་ཡང་སྐུ་མདུན་བཀའ་སློབ་གསུང་བཤད་གནང་གི་རེད་བ། ལགས་རེད། ཨོ་དེ་དུས་བྱང་ཆུབ་སེམས་དཔའི་སྡོམ་པ། སྐྱབས་འཇུག་ཞུས་ཡིན་ལ། ལགས་སོ། མ་དཔེ་ད་རྒྱས་ཤིང་རྒྱས་པ་ལྷོད་པོ་ཞེ་པོ་ཅིག་ལགས་སོ། དེ་འདྲས་གནང་སོང་། དེ་འདྲས་ད་སྐལ་བ་བཟང་པོ་བྱུང་། ལགས་སོ་ལགས་སོ། ལགས་སོ། བྱས་ཙང་མ་ནི་ལས་གཞི་ཆེན་པོ་རེད་བ་འདི་ཚོ་དངོས་གནས། ཨོ་ལས་གཞི་ཆེན་པོ་བྱས་ཏེ་ཨ་ནི་ང་ཚོ་སྤྱིར་བཏང་ནས་དེབ་ཁ་ཤས་ཤིག་ད་སྔོན་ལ་བསྒྱུར་ཚར་རེད་དེ། ཡིན་ན་ཡང་ད་འདི་སྐུ་མདུན་བཀའ་འབྲེལ་ཡིན་ཙང་ནས་བྱས་ཙང་། འདི་གི་ཅིག་གཞི་བྱེད་པོ་ཞེ་པོ་ཅིག་ལགས་འོང་ལགས་འོང་། ཡོང་གི་འདུག་ཨ་ནི་དེ་གི་ད་ང་ཚོའི་སྤྱིར་བཏང་གི་པར་ཁང་གི་ང་ཚོའི་ད་ལྟ་དགེ་ཕྲུག་ནང་གི་ད་དེབ་པར་ཁང་ཡོད་མཁན་གྱི་འདི་འདྲའི་ད་ཉམས་མྱོང་ཡོད་མཁན་གྱི་པར་ཁང་བདག་པོ་གཉིས་ཡོད་ལ། ད་ནང་ཆོས་དང་འབྲེལ་བ་མེད་པའི་གི་ད་སྤྱིར་བཏང་གི་དེབ་སྟོན་མཁན་འདི་འདྲ་རེད། ཁོ་རང་ཚོ་ཡང་ཀོ་རི་ཡ་གི་ཡི་གེ་གི་ཐོག་ལ་ཡང་ཞེ་དྲག་ཉམས་མྱོང་ཡོད་རེད་བ། ལགས་རེད། ད་ག་ནང་བཞིན་གྱི་ཀོ་རི་ཡ་གི་སུམ་རྟགས་དགེ་རྒན་ཆེན་པོ་གཅིག་བྱས། ཨ་ནི་ཡང་སློབ་དཔོན་ཆེན་མོ་དགེ་རྒན་གྱི་མཚན་གནས་ཡོད་སྐྱོག་གི་ཡང་དགེ་རྒན་གཉིས་བྱས། འོ་དེ་འདྲའི་ད་བསྡོམས་བྱས་ཏེ་ང་ཚོ་བཤད་སྒྲུབ་གླིང་གི་ནང་ལོགས་ནས་ད་དགེ་ཕྲུག་ཁ་ཤས་ཤིག་བྱས་བྱས་ཁྱོན་ད་ཕལ་ཆེར་མི་20་རྩ་གྲངས། ཡིན་ཏེ། ད་ལོ་གཉིས་གསུམ་གྱི་རིང་ལ་ཡ་སྦྱང་བཤད་དང་གོ་བསྡུར། ཚིག་བདམས་ཡ་དེ་ལ་ཡ། ལགས་རེད་ལགས་རེད། བྱས་ཙང་དཀའ་ངལ་བྱུང་། བྱས་ཙང་། དེ་ཚིག་བདམས་ཡ་དེ་ལ་ག་ཚོད་འགོར་གི་རེད། ཨ་ནི་ག་ཚོད་ཚོགས་འདུ་ཚོགས་ན་ཡང་མཐའ་དཔྱོད་པོ་གི་གྲུབ་འབྲས་ཁྱོན་ཡོང་མི་འདུག་ལ། འདི་ བྱས་ཙང་། འདི་ད་ཡང་དཔེ་ཆ་བརྒྱུད་རིམ་ཐོག་ནས་ཉམས་མྱོང་ལགས་འོང་ལགས་འོང་། དེ་འདྲ་བྱུང་། ལགས་རེད། ཨ་ནི་སྒྲུང་འདྲ་ཞིག་ཡིན་ན་ད་ལས་སླ་པོ་རེད་བ་ཡ། ལགས་འོང་ཞུས་ཙང་། བྱས་ཙང་འདི་ལྟ་གྲུབ་ཀྱི་ཚིག་དེ་ཡིན་ཙང་འོང་གི་ཞིག་ལ། ཡང་འདི་ནང་དོན་གྱི་ཆ་ནས་ཡང་ང་རང་ལ་ཡ་ཉམས་མྱོང་མེད་སྐྱོག་དང་སྦྱངས་མེད་སྐྱོག་གི་ཡང་སྡེ་ཚན་མང་པོ་ཡོང་གི་འདུག་བ། ལགས་རེད། དཔེར་ན་སྨན་གྱི་སྡེ་ཚན་ཟེར་འདྲ་པོ་དང་ཀླད་པའི་གི་སྐོར་དང་། བྱས་ཙང་། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་འདི་ག་ས་སྐར་རྩིས་རིག་པ་འདྲ་པོ་དང་། ཨོ་འདི་ཚོ་ཞེ་དྲག་དཀའ་ངལ་བྱུང་། ལགས་སོ། བྱས་ཙང་། ད་གང་ལྟར་དཀའ་ལས་རྒྱབ་རྒྱབ་བྱས་ནས་དེ་ད་ཡང་བསྐྱར་ཡོད་རེད་བ། ད་དུང་མུ་མཐུད་ནས། ད་ལྟ་དེབ་གཉིས་པ་དེ་ཧ་ལམ་ད་འགྱུར་དང་པོ་དེ་ད་90%་ཚར་བའི་ཁུལ་ཡིན། རེད། ཨོ་ལགས་སོ། ལགས་འོང་། བསྒྱུར་ཡ་ལས་ཞུ་དག་དེ་དུས་ཚོད་མང་བ་འགོར་གི་འདུག་ཡིན་ད་ཡིན་ཡིན་ད་ཡིན། ཨ་ནི་ད་ད་གིན་ཞུས་པ་ནང་བཞིན་ཚིག་བདམས་ཡ་དང་། ཨ་ནི་ཕ་གི་ག་རེ་ཟེར་དགོས་རེད། ད་ཚིག་གྲུབ་བཟོ་ཡ་ལ་ཡ། འདི་ཨ་ནི་ཡང་བསམ་ཚུལ་མཐུན་མ་མཐུན། ལགས་རེད། ཀོ་རི་ཡ་ལ་ཡ་དཀའ་ངལ་གཅིག་འདི་དཔེར་ན་རྒན་གྱིས་གཅིག་བསྒྱུར་བྱས་ཏེ་ང་ལ་ཡ་འདི་གཅིག་བཅོས་རོགས་བྱེད། ཞུ་དག་ཞིག་བཏང་རོགས་བྱེད་ལབ་པ་ཡིན་ན། ད་ངས་ཀྱི་ད་ལྟ་ད་དངོས་གནས་ཀྱི་ནོར་སྐྱོན་ཅིག་ཡིན་ན་ནི། ད་ཅིག་མ་བཅོས་རང་བཅོས་རེད་བ། ད་ནོར་མེད་སྐྱོན་ཅིག་ཡིན་ན་ཁོ་བཞག་བཞག་འགྲིག་རེད་བ། དེ་བཞག་གི་མི་འདུག་ཡིན་གཅིག་མིན་གཅིག་བཅོས་ཡོད་ཁོས། དེ་ཆེད་དུ་ཡང་ཞུ་དག་ཡིན་གྱི་རིམ་པ་གཉིས་པ་ཞིག་འགྲོ་གི་རེད་བ། ཁོས་བཅོས་ཡོང་གི་འདུག་ཨ་ནི་དེ་ཀོ་རི་ཡ་གི་དེ་གཤིས་ཀ་ཞིག་རེད་ཤག་ལ། དེ་གི་ཡང་ཏོག་ཙམ་དཀའ་ངལ་བྱུང་ལ། ཨོ་དེ་འདྲ་བྱས་བྱས་ཨ་ནི། དུས་ཚོད་དང་འགྲོ་སོང་ཆེན་པོ་ཞེ་པོ་ཕྱིན་སོང་། ང་ཚོ་དེ་ནས་ད་འགྲོ་སོང་ཡོངས་རྫོགས་བཤད་སྒྲུབ་གླིང་རང་ནས་འདུག་ཞུས་པ་ཡིན། ལགས་འོང་། ལགས་སོ་ལགས་སོ་ལགས་སོ། བྱས་ཙང་། ཏོག་ཙམ་འདོད་པ་ཁེངས་ཅིག་ལ་ཡ་ད་ང་ཚོ་འདི་ནས་འབྲེལ་ཡོད་ཀྱི་མི་དཔེ་ཆ་བསྒྱུར་མཁན། ད་དུས་ཚོད་ཁོམ་བསྡད་མཁན་མི་བརྒྱད་དགུ་ཅིག་རྡ་རམ་ས་ལ་ཐད་ཀར་ཕར་བཅར་བྱས། ཨ་ནི་ཕ་ནས་རྩོམ་སྒྲིག་སྡེ་ཚན་དང་ཕར་བདུན་ཕྲག་གཅིག་རིང་ལ་ཡ་གོ་བསྡུར་བྱས། ང་ཚོ་འདི་ནས་ཐག་བཅད་མ་ཐུབ་ཡ་དང་། ལགས་རེད་ཡ། ངའི་ངོས་ནས་ཅིག་འགྲེལ་བཤད་བརྒྱབ་བཞག་པ་ལ་ཡ་ཁོ་ཚོས་ཀྱི་ཆ་འཇོག་མ་བྱེད་མཁན་གྱི་རིགས་དེ་ནི་མང་པོ་ཡོང་གི་འདུག་ལགས་རེད། ཡིན་རྒྱུ་གཅིག་པ་རེད་དེ། ཁོ་རང་ཚོ་རྩོམ་སྒྲིག་སྡེ་ཚན་ལ་ཡ་ཐད་ཀར་ཕར་དགོངས་ཚུལ་ཞུས་བྱས་ཁོ་རང་ཚོ་གིས་འགྲེལ་བཤད་བརྒྱབ་པ་ཡིན་ན། ལགས་རེད། ཨ་ནི་དེ་ལ་ཡ་ཡིད་ཆེས་ཆེ་བ་དེ་འདྲའི་ཉམས་མྱོང་བྱུང་། ལགས་སོ། ལགས་སོ་ལགས་སོ། དེ་འདྲ་བྱེད་དུས་ངས་ཡང་དེ་ད་རྒན་ལགས་ལ་དེ་ག་རེ་ཟེར་རེད། བསླབ་གསུམ་བཤད་སྒྲུབ་གླིང་ནང་ལོགས་ལ་ད་དགེ་ཕྲུག་ཟེར་དགོས་རེད་པ། ཨ་ནི་ཆོས་ཞུ་མཁན་ད་འདི་ག་རེ་ཟེར་དགོས་རེད། དེ་ཚོ་ནང་ལོགས་ནས་ད་འདི་ནང་ལོགས་ལ་པར་ཁང་ཡོད་མཁན། དགེ་རྒན་ཡིན་མཁན། ད་ཁྲིམས་རྩོད་པ་ད་ག་རེ་ཡིན་ནའི་ཡོད་རེད་པ། དེ་འདྲ་ཡིན་དུས་ཅིག་གི་དགེ་ཕྲུག་དེ་ཚོ་དེ་ག་བ་ག་བ་དུ་བ་ནས་ལས་ཁོ་རང་ཚོ་ནང་པ་དང་པོ་ནས་ཡིན་པ་དེ་འདྲ་རེད་པས། ཡང་ནང་པ་ནང་ཆོས་ལ་གསར་དུ་ཞུགས་མཁན་དེ་འདྲ་རེད་པས། སློབ་མ་ཟེར་དགོས་རེད། དགེ་ཕྲུག་ཟེར་དགོས་རེད། དགོན་པའི་སྐད་ཆ་བཤད་སྟངས་བྱས་ན། ལགས་འོང་ལགས་འོང་། དགེ་ཕྲུག་དེ་ཚོ་ག་བ་དུ་བ་ནས་འབྱུང་ཁུངས་ག་འདྲ་ཟེར་ཡིན་པ། ནང་པ་ཡིན་པ་ལ་ཡ་ད་ཅིག་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་བྱེད་ཡོང་མཁན་དེ་འདྲའི་མི་ཉུང་བ་ཞིག་ཡོད། ཨ་ནི་ཡང་ནང་ཆོས་ལ་ཡ་དོ་སྣང་གསར་པ་སླེབས་ནས་ཨ་ནི་ཡོང་མཁན་རིགས་དེ་འདྲའི་ཅིག་ཡོད། ད་ནང་ཆོས་ལ་དོ་སྣང་གསར་པ་སླེབས་མཁན་རིགས་ཡོད་རེད་བ། དེ་གའི་དེ་ཧ་ལམ་ད་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་གི་ད་སྙན་པ་གོ་བ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་དགའ་ཞེན་དང་ད་དད་པ། ཨ་ནི་དོ་སྣང་དེ་འདྲས་བྱས་བྱས་ཨ་ནི་དེ་ལ་ཡོང་མཁན་ཤ་སྟག་ཡིན། ལགས་རེད། ད་དེ་གཉིས་ལ་ཁྱད་པར་འདྲ་པོ་དེ། ཅིག་དང་པོ་ནང་པ་ཡིན་པ་བྱས་ཀོ་རི་ཡ་གི་དགོན་པའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ད་འགྲོ་འོང་མང་པོ་བྱས་བསྡད་མཁན་རིགས་ཡིན་ན། ཅིག་དད་པ་བྱེད་ཡ་འདྲ་པོ་དང་། འབུལ་བ་ཕུལ་ཡ་འདྲ་པོ་དང་དེ་འདྲའི་རིགས་དེ་བསླབ་དགོས་ཀྱི་ཡོད་མ་རེད་ད། ད་ནང་ཆོས་གསར་པ་དོ་སྣང་ཡོང་མཁན་གྱི་རིགས་དེ་གའི་དེ་ལ་ཡ་ཨ་ནི་ཅིག་གུས་ཞབས་བྱེད་ཡ་འདྲ་པོ་དང་ཅིག་ད་ནང་ཆོས་དོ་སྣང་ཙམ་མ་ཡིན་པ་ཅིག་ཁ་འདོན་བྱེད་ཡ་འདྲ་པོ་དང་། ཨ་ནི་ཅིག་དེ་གའི་དེ་རིགས་དེ་ཡང་དོ་སྣང་ག་རེ་ཞུ་དགོས་རེད་ད། ད་དོ་སྣང་མེད་པ་ཅིག་ལ་ཡ་ད་གསར་པ་བསླབ་དགོས་ཀྱི་ཡོད་རེད་བ། དེ་འདྲས་ཏན་ཏན་ཡོང་གི་འདུག་ལགས་འོང་། ཨོ་ལགས་སོ་ལགས་སོ། བྱས་ཙང་སློབ་ཕྲུག་དེ་ཚོ་ནང་ལོགས་ལ་ད་འདི་གི་བསྒྱུར་དུས་རྒན་གྱིས་གསུངས་སོང་། བྱས་ཙང་སློབ་ཕྲུག་འདི་ཟེར་དགོས་རེད་བ། དགེ་ཕྲུག་དེའི་ནང་ལོགས་ལ་ཡང་ཤེས་ཡོན་མང་ཆེ་ཤོས་དེ་ཆོས་ཚོགས་ནང་ལོགས་ལ་མང་ཆེ་བ་དེ་ཏོག་ཙམ་ཤེས་ཡོན་ཡོད་མཁན་དེ་ཚོ་ཡོང་གི་འདུག་ཨ། ལགས་སོ། ཤེས་ཡོན་ཡོད་ཞེ་དྲག་ཞེ་དྲག་མེད་མཁན་དེ་ཚོ་ད་སྤྱིར་བཏང་ནས་ཁོ་རང་ཤེས་ཡོན་མེད་པ་ཡིན་ཙང་། སྤྱིར་བཏང་ནས་སློབ་སྦྱོང་ལ་དབྱིངས་མེད་དུས་ཨ་ནི་ནང་ཆོས་ལ་ད་ཡོང་སྟངས་ཞེ་དྲག་ཡོད་མ་རེད་བ། ད་གང་ལྟར་རྒན་ལགས་ཀྱི་དགེ་ཕྲུག་རེད། ད་འདི་ཚོ་ནང་ལོགས་ལ་སློབ་སྦྱོང་ཡོད་མཁན་ཡོད་ཙང་། ཡང་ཅིག་རྒན་ལགས་ཀྱི་ལས་ཀ་བྱེད་ཡ་དེ་ཚོ་གྲས་ལ་ཕྱག་ལས་དེ་ཚོ་གྲས་ལ་དཔེ་མཐུན་རྐྱེན་ཡག་པོ་ཡོང་གི་རེད་བ། དེ་ད་ལྟའི་ཆ་ལ་ཡིན་ན་ནི་ཞེ་དྲག་ཕན་ཐོགས་ཀྱི་ཡོད་ལ། ལགས་འོང་། ད་ཅིག་ལས་གྲྭ་ཡིན་ནའི་མང་བར་ཕྱིན། མི་ཆ་ག་ཚོད་ཡོད་ན་ཡང་ད་དུང་མ་འདང་གི་དཀའ་ངལ་འདྲ་པོ་ཅིག་རེད་བ། ལགས་འོང་། ད་ལས་ཀ་ཟེར་མཁན་དེ། ལགས་རེད། བྱས་ཙང་ཨ་ནི་ད་ཐོག་མའི་ཆ་ལ་ཡིན་ན་ནི་ཤེས་རིག་གི་སྡེ་ཚན་འདི་བཙུགས་ཐུབ་ཡོད་མ་རེད་ལ། ཨ་ནི་དེ་འདྲའི་ཐོག་ལ་ཕན་ཐོགས་བྱེད་མཁན་མི་དཀོན་པོ་ཞེ་དྲག་ཡིན་ལ། ཐོག་མའི་ཆ་ནས། ད་དེང་སང་ཡིན་ན་ནི་ད་ཞེ་དྲག་གི་ཕན་ཐོགས་ཡོང་གི་འདུག་ད་གིན་ཞུས་པ་ནང་བཞིན་གྱི་དཔེ་སྒྱུར་སྡེ་ཚན་ནང་ལོགས་ལ་ཡིན་ན་ཡང་འདྲ། ཨ་ནི་ད་བརྙན་པར་སྡེ་ཚན་ནང་ལོགས་ལ་ཡིན་ན་ཡང་ཀམ་པུ་ཊར་ཐོག་ལ་ཡང་སློབ་སྦྱོང་དང་འདི་མེད་ན། བྱས་ཙང་། ཡང་དཀའ་ངལ་རེད་ཤག་བྱས་ཙང་དེ་ཡིན་དུས་ནང་ངའི་དགེ་རྒན་ཞིག་སླེབས་བྱས། དེ་ལ་ཡ་ཕལ་ཆེར་ཟླ་བ་ཁ་ཤས་ཤིག་རིང་ལ་ཡ་དམིགས་བསལ་གྱི་སྦྱོང་བརྡར་བྱས་དེ་འདྲའི་ཁོ་རང་ཚོ་བྱས་སོང་ལ། ལགས་སོ། ལགས་འོང་། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་པར་རྒྱག་མཁན་གྱི་པར་ཁང་བདག་པོ་དེ་འདྲ་ཡང་ཁ་ཤས་ཤིག་ཡོད། དེ་གས་དེ་ཡང་ང་ཚོ་དེ་དཔེ་ཆ་ཞུ་དག་བཏང་ཡག་གི་ཐོག་ལ་ཡང་ཞེ་དྲག་ཕན་ཐོགས་བྱུང་། ལགས་འོང་། ལགས་འོང་ལགས་འོང་། བྱས་ཙང་ད་འདི་འདྲ་བྱེད་འོང་དུས་ཅིག་ག་རེ་ཟེར་རེད། ཆོས་ཚོགས་མང་པོ་ཅིག་ནང་ལ་དེ་རེད་འདུག་དཔེར་ན། ད་ངས་ཆ་རྒྱུས་གཅིག་གི་ག་རེ་ཟེར་རེད། ཕ་གི་ཅིག་འགྲོ་མྱོང་ས་ཅིག་ལ། རྒྱ་གར་ནང་ལ་ད་སྐད་གྲགས་ཆེ་ཤོས་དེ་སད་གུ་རུ་ཟེར་ཆོག་ལགས་འོང་ལགས་འོང་ལགས་འོང་། ཁོས་གི་ང་དཔེ་དགའ་པོ་ཡོད་ཁོ། ལགས་སེ། དཔེ་དེ་མཚམས་མཚམས་དཔེ་དེ་ཁོ་ལ་དགའ་ཆེ་ངན་འགྲོ་ཆགས་འགྲོ་འགྲོ་བྱེད་ཀྱི་འདུག་ལགས་སེ། ཁོ་ལ་དགའ་རྟགས་འགྲོ་བྱེད་ནས་ཁོས་གི་ཨེ་ཤ་ཕའུན་ཌེ་ཤན་ནང་ལ་ཕྱིན་པ་ཡིན། ལགས་སེ། ཕྱིན། ལྟ་འོང་དུས་ཙམ་པ་ལ་ད་དེ་ཡིན་རྒྱུ་ཆོས་ཚོགས་རེད་བ། ལགས་སོ། ཆོས་ཚོགས་ཅིག་ཡིན་ན་ཡང་ད་དེའི་ནང་ལོགས་ལ་འདྲ་མིན་སྣ་ཚོགས། ཨིན་ཇི་ནི་ཡར་ཐོན་ནས་ཡོང་མཁན། ད་ག་གློག་ཀླད་སྒང་ལ་ཐོན་ནས་ཡོང་མཁན། ཚན་རིག་སྒང་ལ་ཐོན་ནས་ཡོང་མཁན་འདུག་སེ་བྱས་འོང་དུས་ད་ཁོ་ཚོ་ལས་ཀ་འདྲ་བོ་བྱས་འོང་དུས་ཅིག་ཅིག་གློག་སྒང་ཅིག་རེད་ཟེར་ན། གློག་གི་སྐོར་ལ་སྦྱང་ས་གི་མཐོ་སློབ་ཅིག་ཡིན་ན་དེ་མ་གཏོགས་རྒྱུས་ཡོད་མ་རེད། ད་ཁོ་ཚོ་ཆོས་ཚོགས་ནང་ལོགས་ལ་གློག་སྒང་ཅིག་རེད་ཟེར་ན། ང་ཚོ་གློག་སྒང་ལ་ཅིག་ཡོད་ཁོ་སྐད་བཏང་། ད་ཁོ་ཚོ་དེབ་འདྲ་བོ་དེ་ཁྱབ་བསྒྲགས་དེ་འདྲའི་སྒང་ཆེ་སུ་གི་ན་ང་ཚོ་ནང་ལ་སེ་ལེ་བྷི་རི་ཊི་དེ་གྲགས་ཅན་མི་སྣ་དེ་འདྲ་ཡོད་དེ་སྐད་བཏང་ཤོག་ཟེར་ནས་ཁོ་ཚོ་བྱེད་བདེ་པོ་ཞེ་པོ་ཅིག་བཟོས་བཞག་གི་འདུག་ལགས་སོ་ལགས་སོ། དེ་འདྲའི་འདྲ་བོ་བྱས་ནས་རྒན་ཚོ་ཡ་དེ་ཆོས་ཚོགས་ནང་ལོགས་ལ་འདི་བྱས་ཡོང་དུས་ཅིག་ཁ་ཅིག་གིས་པར་རྒྱག་སྟངས་སྐོར་ལ་མཁས་པ་ཡིན་དུས་པར་རྒྱག་ཡ་ལ་རོགས་པ་བྱེད་ཡ། ཡང་ཁ་ཅིག་གི་རྒྱབ་ལྗོངས་དེ་ཀམ་པུ་ཊར་སྒང་གི་རྒྱབ་ལྗོངས་ཡིན་པ་ཡིན་ན་ཡང་ཀམ་པུ་ཊར་སྒང་ལ་རོགས་པ་བྱེད་ཡ། ཁ་ཅིག་པར་རྒྱག་ཡ་སྒང་ལ་དེ་དེབ་པར་ཡ་སྒང་ལ་ཡིན་ན་ད་འདི་བྱེད་ཡོང་དུས་ཅིག་ཆོས་ཚོགས་ཟེར་མཁན་དེ་ལ་དེ་ཁེ་བཟང་ཟེར་བ་རེད་པ། ལགས་རེད་ཅིག་ལགས་རེད། མི་སྣ་ཁ་འདྲ་མིན་སྣ་ཚོགས་ཞིག་འཛོམས་ཡ་འཇུག་མི་འདི། ལགས་འོང་ལགས་འོང་། དེ་འདྲ་འདྲ། ག་རེ་ཞུ་དགོས་རེད། ཁ་སང་ཁ་ཉིན་རང་བྱུང་ཡ་ལ་ཡང་ང་ཚོ་དེ་གློག་ཅིག་སྐྱོན་ཤོར་སོང་ཨ། སྐྱོན་ཤོར་དུས་པ་ནས་ཨ་ནི། དེ་ཡང་གློག་ཉམས་མྱོང་ཡོད་མཁན། དགེ་ཕྲུག་གཉིས་བྱུང་སོང་། ཨ་ལས། ལམ་སང་བཟོས་བཞག་སོང་། བྱས་ཙང་། ད་ཡང་ཕྱོགས་གཅིག་ནས་ཡང་གཅིག་ཞུས་པ་ཡིན་ན་རེད་བ། ད་ང་ཚོ་དེ་བཤད་སྒྲུབ་གླིང་ལ་ཡ་ཅིག་ག་རེ་ཞུ་དགོས་རེད། སྲིད་དོན་པ་སྐད་གྲགས་ཆེན་པོ་དེ་འདྲས། ཡང་ཅིག་གློག་བརྙན་འཁྲབ་སྟོན་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲས། གཞུང་གི་ཡང་གོ་གནས་མཐོན་པོ་ཟིན་བསྡད་མཁན་དེ་འདྲས། དེ་འདྲའི་འདྲ་བོ་དེ་འདྲ་ཅི་ཡང་ཡོད་མ་རེད་ད་ལ། དེ་ད་ཅི་ཡང་ཡོད་མ་རེད་ལ། རང་བཞིན་ད་ད་གཞི་ནས་ད། ལགས་འོང་ལགས་འོང་། གཞི་ནས་ད་ག་རེ་ཞུ་དགོས་རེད། ད་ཅིག་སློབ་སྦྱོང་གི་ཐོག་ནས་ཚགས་ཚུད་པོ་ཡོང་ཡ་དེ་ད་གཞི་ནས་འགོ་བཙུགས་པ་རེད་ལ། ལགས་རེད་ཨང་། གཞི་ནས། ད་དེ་ཡང་ད་ལྟ་ཞེ་དྲག་གི་གཞི་རྒྱ་ཆུང་ཆུང་རེད་ལ། ལགས་འོང་ལགས་འོང་། ངས་འདི་གསལ་བཤད་ཅིག་མ་ཞུས་ན་འགྲིག་མི་འདུག་བསམ་སོང་། ང་ཚོ་ད་ཅིག་ག་རེ་ཞུ་དགོས་རེད། སློབ་གྲྭ་ཡིན་ན་ཡང་འདྲ། དགོན་པ་ཡིན་ན་ཡང་འདྲ། ཅིག་ཡར་འཛུལ་མཁན་ཡོད་རེད། མར་ཐོན་མཁན་ཡོད་རེད་བ་ལ། དེ་འདྲས་མང་པོ་རེད་ལ། ད་ད་ལྟའི་ཆ་ལ་ཡིན་ན། ང་ཚོ་ད་ལྟ་ལོ་བཞི་གི་སློབ་ཚན་གཏན་འབེབས་བཟོས་ཡིན་པ་ལ། དེ་བྱས་དེ་ནས་ཡང་ད་ཏོག་ཙམ་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཡ། ད་ལོ་གསུམ་བཟོ་དགོས་ཡོད་ཡིན་ན། ག་གོ་བཟོ་དགོས་ཡོད་ན་འདི་ད་ལྟ་ང་ཚོ་གྲོས་དུ་མ་སོང་ན། ཅིག་ཡག་པོ་ཅིག་ཐག་མ་ཆོད་ནས་བསྡད་ཡོད་ལ། ལགས་སོ། བྱས་ཙང་འདི་ལོ་རིམ་བཞི་གི་ད་གཏན་འབེབས་བཟོས་ནས། ཨ་ནི་ཐོག་མར་ཡ་འཛུལ་ཞུགས་བྱེད་མཁན་དེ་ལ་ཡ་ད་སློབ་ཕྲུག་100་ཟིན་མ་སོང་ལ། 80 གྱ་གྲངས་བྱས་99་གྲངས་ཡ་ཕྱིན་སོང་། ལགས་སོ། ཐོ་འགོད་བྱས་ནས་དང་པོ་འགོ་བཙུགས་དུས། ལགས་སོ། ད་ཁ་སང་གཞུག་གུ་བྱེད་དུས། འདིའི་ནང་ལ་ཡ་ཡང་འགའ་ཤས་ཤིག་མར་འཐེན། ད་ལོ་འཁོར་ཡིག་ཚད་ཀྱི་ནང་ལོགས་ལ་ཡ་55་ཡིན་ན་56། འོ་དེ་འདྲས་ཤིག་མ་གཏོགས་ཡོད་མ་རེད་ལ། དེ་སྤྱིར་བཏང་མང་པོ་རེད་ད་རོ་གྲངས་ཀ། རེད་ལ། ད་ལྟའི་དུས་ཚོད་ལ། ང་འདི་ཡར་མར་ཆོས་ཚོགས་དེ་འདྲ་ལ་ཨོ་ཙི་འགྲོ་མྱོང་། ལགས་སོ་ལགས་སོ། སླེབས་ཡོང་དུས་ད་ལྟ་ང་དགེ་བཤེས་ལགས་དེ་ང་རྐང་བཙུགས་ནས་ང་བཅར་དགོས་ཡ་བྱོས་ར། ལགས་སོ། ཅིག་ག་རེ་ང་ག་རེ་གི་ཡིད་སྨོན་ཆེན་པོ་ཅིག་ཤོར་སོང་ཟེར་ལབ་ན། ཆོས་ཚོགས་མང་པོ་ཅིག་གི་ནང་ལོགས་ལ་ཉི་མ་ཉི་མ་གི་ཅིག་བཤད་ཡ་བྱོས། ལགས་སོ། ད་དཔེར་ན་དེ་རིང་ཅིག་བཟོད་པའི་སྐོར་ལ་བཤད་ཡ་འདྲ་འདུག་བཤད་ནི་ཁོ་ཚོ་སྦྱང་གི་ཡོད་ན་ཡང་འདྲ་སྦྱང་གི་མེད་ན་ཡང་འདྲ། དྲི་བ་བཏང་ཡོང་ངེས་མེད། ད་ཁོ་རང་སླེབས་མ་སླེབས་འདོད་པ། ཨ་ནི་ཁོ་ལ་ལོ་གཅིག་ལོ་གཉིས་ལོ་གསུམ་ལོ་བཞི་རྗེས་ལ་ཐོན་འགྲོ་ཡ་མེད་ཨ། ད་ཅི་སོ་སོ་ཡོང་སྙིང་བྲོ་དུས་ཡོང་། ཡོང་སྙིང་མ་བྲོ་དུས་མ་ཡོང་། ད་དེ་འདྲའི་འདྲ་ཅིག་ཅིག་འགྲོ་བསྡད་ཡ་དེ་མང་པོ་འདུག་ཨ། ལགས་སོ། ད་ང་འདི་ལ་དགེ་བཤེས་ལགས་ཀྱི་འདི་ཕྱག་ལས་གཅིག་གི་ཡིད་སྨོན་ཆེ་ཤོས་འདྲ་པོ་གཅིག་དེ་ངས་ག་རེ་ཤོར་སོང་ཟེར་ན། དེ་འདི་ལ་ཁོ་རང་ཚོ་གི་གྲྭ་ས་ནང་བཞིན་བཤད་གྲྭ་ནང་བཞིན་མཐོ་རིམ་སློབ་གྲྭ་ནང་བཞིན་བྱས་ནས་ཅིག་བསྡུས་གྲྭ་སྦྱང་། དེའི་གཞུག་གུ་ལ་གྲུབ་མཐའ་སྦྱང་། དེའི་གཞུག་གུ་དེ་ལམ་རིམ་སྦྱང་། ཨ་ནི་ཚར་སོང་ན་ནི་སྔགས་སྦྱང་། དེ་འདྲ་བྱེད་ཡོང་དུས་འདི་ན་སླེབས་མཁན་གཉིས་ཡིན་ན་གསུམ་ཡིན་ན་ལྔ་ཡིན་ན་ཡང་། ད་གང་ལྟར་ཁོ་ཅིག་སྦྱང་ཡོང་དུས་མར་ཐོན་འགྲོ་དུས་རྨང་གཞི་ཆ་ཚང་ཡོད་མཁན་ཅིག་ཐོག་ནས་ཐོན་འགྲོ་གི་རེད་བ། ལགས་སོ་ལགས་སོ། ཞེས་མ་གཏོགས་ད་མཚམས་མཚམས་དེ་རིང་དབང་ཡོད་རེད་ཟེར་དུས་སྔགས་སྐོར་བཤད་རེད་ཟེར་ནས་སླེབས་ཡོང་རེད། རྨང་གཞི་ཅི་མེད་ན་ཡང་ཁོ་བསྡད་བསྡད་དོ་ཁ་ཤས། ལགས་རེད་ལགས་རེད། རེད་བ། དྲང་པོ་བཤད་ན། དེ་ང་འདི་དགེ་བཤེས་ལགས་ཀྱི་འདི་དཔེ་ཡིན་ཁར་སོ་ཡིན་མིན་སྐྱེ་བ་འགྲོ་ཞིག་ང་ཚོ་ཆོས་ཚོགས་ཁག་ཕལ་ཆེ་བ་ཅིག་གི་ཆོས་ཚོགས་ཟེར་དུས་ཙམ་པ་ལ་ཅིག་གི་learning center ཟེར་དགོས་རེད་བ། ལགས་སོ། Institution གི་ངོ་བོ་ལ་གནས་ཐུབ་ན་འདི་ངས་ཡག་པོ་ཞེ་པོ་ཅིག་འདུག་ཨ་འདྲ་བསམ་སོང་། ལགས་སོ་ལགས་སོ། ད་ག་ང་རང་ཚོར་སྣང་རེད་བ། ལགས་སོ། ལགས་སོ་ལགས་སོ། ད་ངས་ད་མང་པོ་ཞེ་པོ་ཆགས་འགྲོ་ས་རེད་ད། མ་གཏོགས་ད་ངས་འདི་འདྲའི་འགྲོ་ཅིག་ཅིག་དྲི་སྙིང་འདོད་ཅིག་ག་རེ་ཟེར་དགོས་རེད། ལྷ་སྲུང་བཤད་སྒྲུབ་གླིང་གི་ནང་ལོགས་ལ་ད་ལོ་གཅིག་གི་ནང་ལོགས་ཟེར་དགོས་རེད་པས། ཅིག་ག་རེ་ཟེར་དགོས་རེད། ཨི་ཝེན་ཊི་ཟེར་དགོས་རེད་པས། ལས་འཆར་ཟེར་དགོས་རེད། མཛད་རིམ་ཟེར་དགོས་རེད། ག་རེ་ག་རེ་ཡོད་རེད་དེ་ནང་། དང་པོ་དང་པོ་དེ་ལ་ཡ། ཆོ་འཕྲུལ་སྨོན་ལམ་ཆེན་མོ་ཡོད་རེད། ཨོ་ལགས་སོ། ད་དེ་ཡང་ད་ང་ཀོ་རི་ཡ་ལོ་མང་པོ་ཞིག་བསྡད་ནས་བསམ་བློ་བཏང་དུས་ཅིག་ང་ཚོ་བོད་ལ་ཡིན་ན་ནི། ཚོགས་པ་ཆེན་པོ་ཅིག་ཚོགས་ན་ཡང་འདྲ། མི་སྒེར་སོ་སོ་གཅིག་པོ་གི་སྨོན་ལམ་བརྒྱབ་ན་ཡང་འདྲ། ག་དུས་ཡིན་ན་ཡང་། བསྟན་པ་ཡུན་རིང་བར་གྱུར་ཅིག་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པར་གྱུར་ཅིག་ཞེས་བྱས་ཏེ་སྨོན་ལམ་འདི་ག་དུས་ཡིན་ན་ཡོད་ཡོད་པ་འདྲ་ཅིག་རེད་བ་ལ། ལགས་རེད། ད་ལྟ་ཀོ་རི་ཡ་ལ་འདི་མཐོང་ཡ་མི་འདུག་ལ། དེ་མེད་དུས་ད་བསྟན་པ་རྒྱས་དགོས་ཡ་དེ་ང་ཚོ་དམིགས་ཡུལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་དེ་རེད་བ། ལགས་རེད། ཨ་ཙི་ད་དེ་ཅིག་དགོས་ཀྱི་འདུག་བསམ་དྲན་བྱས། ཨ་ནི་ལོ་མང་པོ་ཕྱིན་སོང་། དེ་འདྲ་བྱས་ནས་ད་དངོས་གནས་འདི་སྨོན་ལམ། ཆོ་འཕྲུལ་སྨོན་ལམ་འདི་དངོས་གནས་བསྟན་པ་རྒྱས་པའི་གི་སྨོན་ལམ་རེད་རེད་དེ་རེད། ཨ་ནི་འདི་བཙུགས་ན་ཡག་པོ་མེད་འགྲོ་བསམ་བྱས། ཨ་ནི་སྐུ་མདུན་ལ་སྙན་སེང་ཞུ་བའི་གོ་སྐབས་རག་སོང་ལ། ལགས་སོ། དེ་དུས་སྙན་སེང་ཞུས་ནས། ཚོགས་ན། ད་ག་འདྲ་འདུག་ཞུས་ནས་ཞེ་དྲག་ཡག་པོ་འདུག་འགྲིག་གི་རེད་བཀའ་གནང་སོང་། དེ་བྱས་ནས་དེ་ཚུགས་པ་ཡིན་ལ། ཨོ་ལགས་སོ། ད་དེ་ཉི་མ་གཉིས་དང་གསུམ། དེ་འདྲ་རེད། ལགས་འོང་ལགས་འོང། ད་དེའི་ནང་ལ་ཡང་ཅིག་ཡང་ཁོ་ཞལ་འདོན་གཅིག་པོ་མ་ཡིན་པ་བྱས་བྱས་ནམ་རྒྱུན་ང་ཚོ་སློབ་སྦྱོང་སྦྱང་རྒྱུ་ཡོད་རེད་བ། ལགས་འོང་། དེ་གས་དེ་ཁོ་རང་ཚོ་ལ་ཡང་དམ་བཅའ་དང་རྩོད་པ་ཚུགས་བཅུག་གི་ཡོད་ལ། ཨོ་ལགས་སོ། ཨ་ནི། ད་ང་ཚོ་ནམ་རྒྱུན་སྐམ་ཚོགས་ཟེར་ཡ་འདྲ་པོ་དང་ཅིག་སྨོན་ལམ་གལ་ཆེ་ཤོས་ཡོད་རེད་བ། དེ་གས་དེ་ད་མ་ཡིན་ཅི་ཡིན་བྱས། ཨོ་ལགས་སོ། ཆོ་འཕྲུལ་སྨོན་ལམ་ཚོགས། དེ་ནས་ང་ཚོ་སྒྲུབ་མཆོད་ཆེན་པོ་ཅིག་ཚོགས་ཀྱི་ཡོད་ལ། ཨོ་ལགས་སོ། དེ་ནས་ད་རིམ་པ་གཉིས་པ་དེ། ཨོ་ལགས་སོ། སྒྲུབ་མཆོད་ཆེན་པོ་ད་དེ་ལ་ཡང་ཐུགས་རྗེ་ཆེན་པོ། ཨོ་ལགས་སོ། རྡུལ་ཚོན་དཀྱིལ་འཁོར་དང་འབྲེལ་ནས། ཨོ། ཨ་ནི་དགེ་འདུན་པ་གདན་འདྲེན་ཞུས། ལགས་འོང་ལགས། ལགས་སོ། ད་ནངས་ཉིན་བར་དུ་ད་ང་ཚོ་དེ་ལ་ཡང་ད་གྲྭ་པ་བཞི་ལྔ་ཡོད་ཡོད་པ་རེད། ཨོ་ལགས་སོ། དགེ་འདུན་གྱི་སྡེ་ཆུང་ཆུང་ཞིག་ད་ཚུགས་ཡས་ཀྱི་དེ་འདྲས་ཀྱི་འཆར་གཞི་འདྲ་བོ་བྱས་བྱས་ང་ཚོ་དེ་ལ་ཡ་དེ་ཚུགས་ཕྱག་ཆེན་ལོ་ཕྱག་ཆེན་སྨོན་ལམ་དང་སྒྲུབ་མཆོད་ཆེན་པོ་ཚུགས་པ་རེད་ལ། ལགས་སོ། འདི་ཞུ་གི་འདི་སྨོན་ལམ་ཚུགས་ཡ་འདི་ཅིག་དམིགས་པ་བཟང་པོ་ཅིག་བྱུང་སོང་ཨ་བསམ་པ་འདྲ་བོ་ཅིག་ང་རང་འདི་ཚོར་སྣང་འདི་བྱུང་། ག་རེ་རེད་ཞུས་ན། ད་ང་ཚོ་བོད་ད་ཅིག་གི་རྒྱ་མི་གི་ད་དྲག་གནོན་ཐེབས་བྱས་ང་ཚོ་བཙན་བྱོལ་ལ་ཡ་རྒྱ་གར་འབྱོར་བ། དེ་དུས་59ལ་ཡ་འབྱོར་ནས་ལམ་སང་60ཐམ་པའི་ནང་ལོགས་ལ་ཡ་སྨོན་ལམ་ཆེན་མོ་བཙུགས་འདུག་བ། སྦག་ས་ལ་བཙུགས་འདུག་བ། ད་དེའི་རྗེས་ལ་ཡ་ད་ཕྱི་རྒྱལ་ལུང་པ་ནང་ལ་ཡ་དང་པོ་དང་པོ་བཙུགས་ས་དེ་ང་ཚོ་ཀོ་རི་ཡ་རེད་དེ་ཤག་ད་ང་ཚོ་དང་པོ་ཞེ་དྲག་གི་གཞི་རྒྱ་ཆེན་པོ་དེ་འདྲ་དེ་གས་ཡོད་མ་རེད་དེ། དེ་ལ་ཡ་ཚུགས་པ་རེད། དེ་དམིགས་ཡུལ་ད་དངོས་གནས་དྲང་གནས་ཀྱི་ད་བསྟན་པ་རྒྱས་པའི་དམིགས་ཡུལ་རང་ཡིན་ལ། ལགས་སོ། ད་དུས་ཚོད་འདི་དེ་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་ང་ཚོ་དྲ་ཐོག་ནས་མང་པོ་འགྲོ་གི་རེད་བ། ལགས་འོང་། དེ་འདྲའི་འདྲ་པོ་ཅིག་ཁྱབ་བསྒྲགས་ཡང་མང་པོ་ཕྱིན་ཤག་དེའི་རྗེས་ལ་ཡ་ད་ང་ཚོ་ད་ལྟ་ཐེ་ཝན་ལ་ཡ་ཚུགས་ཀྱི་ཡོད་རེད། ཨ་རི་དུ་ལ། ཨ་རི་ལ་ཡ་ཚུགས་ཀྱི་འདུག་ཕལ་ཆེར་ཁེ་ན་ཌ་ལ་ཡ་ཚུགས་འདུག་ཁེ་ན་ཌ་ལ་ཕལ་ཆེར་འདུག་རེད་བ། མང་པོ་ཚུགས་འདུག་ཤག་ལགས་འོང་། ད་དེང་སང་། དེ་ཞེ་དྲག་ཡག་པོ་བྱུང་བསམ་དྲན་སོང་ལ། ཨ་ལས་དཔེ་འོང་། དེ་ནས་ད་སྒྲུབ་མཆོད་ཆེན་པོ་ཕལ་ཆེར་བདུན་ཕྲག་གསུམ་ཅིག་ཚོགས་ཀྱི་ཡོད་རེད། ལགས་སོ་ལགས་སོ། ད་སྤྱན་རས་གཟིགས་ཐུགས་རྗེ་ཆེན་པོ་ད་ང་ཚོ་བོད་ལ་ཡང་འབྲེལ་བ་ཤུགས་ཆེན་པོ་བྱས། ཀོ་རི་ཡ་ལ་ཡང་འབྲེལ་བ་ཤུགས་ཆེན་པོ་བྱས། དེ་འདྲ་རེད་ལ། དེ་ཡང་ད་ཕལ་ཆེར་ཀོ་རི་ཡ་ནང་ལོགས་ལ་ཡང་ད་ཕ་གི་སྒོ་ས་ཕྱོགས་ནས་བཟུང་སྟེ་ད་མཐར་ད་སྦྱིན་སྲེག་དང་དེ་ནས་རྡུལ་ཚོན་ཀླུ་ལ་གཏད་པའི་གི་ཆོ་ག་བར་དུ་སྦྱོར་དངོས་རྗེས་གསུམ་ཆ་ཚང་ཞུ་ཡ་དེ་ཕལ་ཆེར་ང་ཚོ་བཤད་སྒྲུབ་ནང་དང་པོ་ཡིན་གྱི་རེད། ཕལ་ཆེར་ཡིན་གྱི་རེད། ལགས་སོ་ལགས་སོ། འདུག་བྱས་བྱས་ད་ཕྱག་ཆེན་ཚུགས་ཀྱི་ཡོད། ལགས་སོ། ད་ལོ་ཡི་ཚོགས་ཡའི་འཆར་གཞི་ཡིན་ལ། ལགས་སོ། དེ་ནས་ད་ཀོ་རི་ཡ་ནང་ལོགས་ལ་ཡ་ད་ནང་པའི་དགོན་པ་ཡོངས་རྫོགས་ནང་གི་ད་མཛད་སྒོ་ཆེ་ཤོས་གཅིག་འདི་སྟོན་པའི་འཁྲུངས་སྐར། སྟོན་པའི་འཁྲུངས་སྐར་དེ། ལགས་འོང་། ད་འདི་གཞི་བཞག་བྱས་བྱས་ང་ཚོ་ཡང་དེ་ལ་ཡ་ད་ཀོ་རི་ཡ་ལ་དུས་ཚོད་འདྲ་གི་ཡོད་མ་རེད་ལ། ཀོ་རི་ཡ་ཡིན་ན་ནི་ས་ག་ཟླ་བའི་ཚེས་པ་8ལ་ཡ་སྟོན་པའི་འཁྲུངས་སྐར། ཨ་ལས་ལགས་སོ། ནང་པའི་རྒྱལ་ཁབ་མང་པོ་ཅིག་ལ་ཡ་ས་ག་ཟླ་བའི་ཚེས་པ་15ལ་ཚུགས་ཡོད་རེད་བ། ཀོ་རི་ཡ་ནང་ལོགས་ལ་ཚེས་པ་8བྱས། འདུག་སེ་བྱས་ནས་མཛད་སྒོ་ཡང་འཁྲུངས་སྐར་གྱི་མཛད་སྒོ་དེ་གྲ་རྒྱས་པོ་འདྲ་པོ་ཞིག་ཡོད་རེད། ལགས་སོ། དེ་ནས་ཡང་མཛད་སྒོ་རྒྱ་ཆེ་ཤོས་གཅིག་དེ་ཡང་ད་ཕྱི་ཟླ་བདུན་པའི་གི་ཚེས་ཞག་ལ་ཡ་ཨ་ནི་ད་སྐུའི་འཁྲུངས་སྐར་ཚོགས་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་དུས་ཡང་ཧ་ཅང་གྲ་རྒྱས་པོ་ཚོགས་ཀྱི་ཡོད་རེད། ལགས་སོ། ད་དམིགས་བསལ་གྱི་ཡང་དཀའ་ངལ་མ་བྱུང་ན་ག་རེ་ཟེར་དགོས་རེད། ཕྱི་ལོགས་ལ་ཡ་ཧོལ་ཆེན་པོ་སླེབས་བྱས་ད་ཉུང་མཐའ་ལ་ཡ་མི་ད་500ནས་ད་600 700། ཐེངས་མ་གཅིག་ལ་ད་ང་ཚོ་མི་800ཙམ་ཞིག་ཚོགས་ཐུབ་པ་དེ་འདྲ་བྱུང་སོང་། ཧ་ལས་པ། ད་དེ་དུས་དགའ་ལྡན་ཕོ་བྲང་ནས་སྐུ་ཚབ་ཡང་ཕེབས། ལགས་སོ། དེ་འདྲ་གནང་གི་ཡོད་རེད། ལགས་སོ། དགའ་ལྡན་ཕོ་བྲང་ནས་ད་སྐུ་ཚབ་ཕེབས་པའི་སྐབས་དུ་ལ་ཡ་ང་ཚོ་ཕྱི་ལོགས་ལ་ཡ་མཛད་སྒོ་རྒྱ་ཆེན་པོ་ཚོགས་ཀྱི་ཡོད་རེད། ལགས་སོ། ད་ཡང་སྐུ་ཚབ་ཕེབས་མ་ཐུབ་པའི་གི་རྐྱེན་དེ་འདྲའི་ཡང་སྐབས་ཡོང་གི་འདུག་ལགས། ཡང་ཀོ་རི་ཡ་ནང་ལོགས་ལ་ཡིན་ན་ཡང་སྐབས་རེ་ཡང་ཛ་དྲག་གི་གནས་ཚུལ་གཞན་པ་ཅིག་གི་རྐྱེན་གྱིས་ཡང་ང་ཚོ་མཛད་སྒོ་ཡང་ཕྱི་ལོགས་ལ་གྲ་རྒྱས་པོ་བྱས་ནས་ཚོགས་མ་ཐུབ་པའི་གནས་སྟངས་དེ་འདྲའི་ཡོང་གི་འདུག་ལགས། དེ་འདྲའི་སྐབས་ལ་ཡིན་ན་ཆོས་ཚོགས་རང་ནང་ལོགས་ལ་རང་ལ་ཡང་ཚོགས་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ན་ནིང་སྐུ་ཚབ་ཕེབས་མ་ཐུབ་པ་བྱས་བྱས་ང་ཚོ་ཆོས་ཚོགས་ནང་ལོགས་ལ། ལགས་སོ། ཚོགས་པ་ཡིན། ལགས་སོ། ཞིག་ཐོག་མར་བྱས་ན་སྐུ་མདུན་གྱི་ཐོག་ལ་ཡ་ད་གཏམ་བཤད་བྱེད་མཁན་གྱི་དེ་འདྲས་ཀྱི་ད་ནུབ་ཕྱོགས་པའི་གི་མཁས་དབང་དེ་འདྲས་ད་གཉིས་གསུམ་ག་ཚོད་བྱུང་བྱུང་ཞིག་གདན་འདྲེན་ཞུ་ཡས་ཀྱི་དེ་འདྲས་ཀྱི་འཆར་གཞི་བསྒྲིགས་པ་ཡིན། ལགས་སོ་ལགས་སོ། ག་རེ་ཡིན་ཞུས་པ་ཡིན་ན་ང་ཀོ་རི་ཡ་ལ་ཡ་ནུབ་ཕྱོགས་ཀྱི་ལྟ་བ་ལ་ཡ་ཧ་ཅང་གི་ད་དོ་སྣང་ཆེན་པོ་དང་ནུས་པ་ཆེན་པོ་ཡོད་རེད། ལགས། འདུག་བྱས་བྱས་ནུབ་ཕྱོགས་པའི་མཁས་དབང་ད་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མཁན་དང་སློབ་མ་ཞེ་པོ་ཡོད་རེད་བ་ལ། ལགས། དེ་འདྲས་བྱས་བྱས་ད་ཡིན་ན་ཡང་འདི་དེ་ག་རེ་ཞུ་དགོས་རེད། འཆར་གཞི་ནང་བཞིན་གྱི་འགྲུབ་ཐུབ་མ་སོང་། བྱས་ནང་ལོགས་ལ་ཚོགས་ཨ་ནི་ད་དེའི་ཚོད་དུ་ཏོག་ཙམ་ཅིག་སློབ་ཕྲུག་ཕལ་ཆེར་སློབ་ཕྲུག་བདུན་ཡིན་ན་བརྒྱད་ཡིན་ན་ཅིག་ལ་ཡ་སློབ་ཡོན་སྤྲད་པ་ཡིན། བྱས་ཙང་། སློབ་ཡོན་ཕུལ། འདུག་བྱས་བྱས་གཙོ་བོ་འདྲ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ཞེ་ས་མ་བྱུང་ན་མི་ག་འདྲས་ཅིག་ཡིན་པ། ལགས་རེད། སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ནང་ལོགས་ལ་ཡ་ངེས་པར་དུ་དགོས་ངེས་ཀྱི་མི་སྣ་ཅིག་ཡིན་པའི་གི་རྒྱུ་མཚན། ཨ་ནི་ཕྱག་ལས་གལ་ཆེན་པོ་ག་འདྲས་གནང་ཡོད་མེད། འོ་འདུག་བྱས་ནས་ངོ་སྤྲོད་ཞུ་ཡས་ཀྱི་སྡིངས་ཆ་ཅིག་ལ་ཡ་ང་ཚོས་བསྐྲུན་པ་རེད། ལགས་སོ་ལགས་སོ། ད་འཆར་ཅན་བཤམས་ཡ་ལ་ཡ་སྐུ་མདུན་གྱི་སྐུ་པར་ད་འདྲ་མི་འདྲ་དེ་འདྲའི་32ང་ཚོ་པར་སྒྲོམ་བཟོས་ཡོད། ལགས་སོ། དེ་གས་དེ་བཀྲམ་དགོས། འཁྲུངས་སྐར་གྱི་མཛད་རིམ་ལ་ཡ་མཛད་རིམ་བང་ཁ་ཤས་ཅིག་ཡོད། ལགས་སོ། དང་པོ་དང་པོ་དེ་ཞལ་འདོན་གསུང་དགོས། ལགས་སོ། ག་རེ་ཟེར་དགོས་རེད། ད་ཞབས་བརྟན་གསོལ་འདེབས་དེ་འདྲས་ཞལ་འདོན་གསུང་དེ་ཚོ་གང་ག་ཆོ་ག་ཕྱོགས་སྒྲིག་བྱས་ཡོད་རེད། ཀོ་རི་ཡ་སྐད་ཀྱི་ཐོག་ལ་བསྒྱུར། མཁན་པོ་དེ་འདྲས་ཡ་སྡིངས་ཆ་སྒང་ལ་ཡ་ལངས་བྱས་རབ་འབྱམས་རྒྱལ་བའི་ཀོ་རི་ཡ་སྐད་ཀྱི་ཐོག་ལ་བཏོན་ཡ་ལ་སོགས་པ་དང་། འོ་དེ་འདྲས་ཡོད་རེད། ད་མཛད་རིམ་གཉིས་པ་དེ་གཏམ་བཤད་རེད། གཏམ་བཤད། ཡང་ང་རང་ཡིན་ན་ཡང་དེ་ཅིག་སྐལ་བ་བཟང་པོ་བྱུང་། སྐུ་མདུན་གྱི་མཛད་རྣམ་ད་སོ་སོ་གང་ཤེས་ཤེས་ཅིག་གང་དྲན་དྲན་ཅིག་བཟོས་བྱས་ཕ་གིར་སྒྲོག་སྦྱང་བྱེད་དགོས་རེད་བ། ལགས་སོ། ང་ཚོ་བོད་པ་དང་མ་འདྲ་བ་ཀོ་རི་ཡ་ལ་ཡིན་ན་ནི་ཅིག་མིག་བསྟན་ཡ་ཡོད་པ། ཨམ་ཅོག་ལ་གོ་ཡ་ཡོད་པ། དེ་འདྲ་བཟོས་དགོས་རེད། ལགས་འོང་ལགས་འོང་། དེ་བྱེད་དུས་ཨ་ནི་ང་ཚོ་བརྙན་པར་དང་དེ་གས་དེ་གོ་སྒྲིག་བྱས་བྱས། ལགས་སོ། འདུག་བྱས་ནས། ད་གང་ལྟར་སྐུ་མདུན་གྱི་ཐོག་ལ་ཡ་གཏམ་བཤད་སྡེ་ཚན་གཅིག་བྱས། ལགས་སོ། ཨ་ནི་ཡང་གཞུག་ལ་ད་ཡང་ཅིག་སློབ་ཕྲུག་ལ་ཡ་སློབ་ཡོན་ཕུལ་ཡག་གི་དེ་འདྲའི་སྡེ་ཚན་འོ་འདྲ་པོ་དེ་འདྲ་ཁ་ཤས་ཡོད་རེད། འོ་དེ་འདྲའི་གི་ད་འཁྲུངས་སྐར་སྡེ་ཚན་མཛད་སྒོ། ལགས་སོ་ལགས་སོ། གཅིག་ཡོད་རེད། ལགས་སོ། ད་དེ་ནས་ད་ལོ་མཇུག་དེ་ལ་ཡ། ང་ཚོ་ད་ལོ་འཁོར་ཡིག་ཚད་ཀྱི་ལོ་འཁོར་རྒྱུགས་སྤྲོད་ཀྱི་སྡེ་ཚན་ཞིག་ཡོད་རེད། ད་དེ་ད་ཕལ་ཆེར་མཐའ་མ་འདྲ་པོ་ཞིག་རེད། ད་ཡང་ཅིག་དུས་ཚོད་ངེས་མེད་འདྲ་པོ་ཅིག་ལ་ཡ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཡང་བཀའ་འབྲེལ་བྱས་བྱས་ཅིག་མཛད་སྒོ་ཆེ་ཁག་དེ་འདྲ་བྱུང་སོང་ན་དེ་ལ་མཉམ་ཞུགས་བྱེད་ཡག་དང་། དེ་ནས་ཡང་བླ་ཆེན་གདན་འདྲེན་ཞུས་བྱས་ཕ་གིའི་མཛད་སྒོ་ལ་ཡང་བཅར་ཡག་དེ་འདྲའི་གི་མཛད་རིམ་དེ་འདྲའི་སྐབས་སྐབས་ཡོང་གི་ཡོད་རེད། དེ་ཚོ་ཡང་ཞུ་གི་ཡོད་རེད། ལགས་སོ་ལགས་སོ། ན་ནིང་ཆ་བཞག་ན། ཀོ་རི་ཡ་ད་ལྟ་དགེ་འདུན་དགོན་པ་ད་གིན་ཞུ་ཡས་ཀྱི་མཆོག་གསུམ་དགོན་པ་ནང་དགེ་འདུན་དགོན་པའི་གི་ད་མཁན་པོ་ཁྲི་པ། ཁོ་རང་ཀོ་རི་ཡ་ནང་ལོགས་ལ་ཡིན་ན་ཡང་ཞེ་དྲག་གི་གུས་ཞབས་ཆེན་པོ་ཞུ་ས་གི་བླ་མ་ཅིག་རེད། ལགས་སོ། དམིགས་བསལ་གྱི་སྐུ་མདུན་ལ་ཡང་ཞེ་དྲག་གི་ད་དགའ་པོ་དང་གུས་ཞབས་ཡོད་རེད། ལགས་སོ། ད་དད་པ་ཡོད་མེད་ངས་ཤེས་ཀྱི་མེད། ལགས་སོ། དངོས་གནས་དྲང་གནས་གུས་ཞབས་ཆེན་པོ་རེད། ལགས་སོ། འོ་ཁོང་གདན་འདྲེན་ཞུ་ཡ་རག་སོང་། ལགས་སོ། ཅིག་ག་ས་ག་ལ་ཡ་ཕར་བཅར་བྱས་འབྲེལ་བ་ཞུས་པ་ཡིན། ལགས་སོ། ཡིན་ན་ཡང་ད་ཅིག་བླ་མ་ཅིག་མཚན་མཐོ་བ་དང་གོ་གནས་ཡོད་ས་དེ་འདྲ་ཅིག་ལ་ད་ཁོ་རང་གདན་འདྲེན་ཞུ་ཡ་རག་སོང་། ལགས་སོ། དེ་མ་ཡིན་གྱི་ཡང་པོར་ཕེ་སར་གྱི་མཚན་གནས་ཡོད་སྐྱོ་གི་དེ་འདྲའི་གི་ཡང་སྐུ་མདུན་ལ་ཞེ་པོ་དང་དགའ་ཞེན་ཡོད་མཁན་གྱི་དེ་འདྲའི་གི་ཡང་གུམ་གང་བསོད་ནམས་ཟེར་མཁན་ཅིག་ཡང་མཁས་དབང་ཅིག་ཡོད། ཁོང་དང་ཡང་ཇ་ཧོང་ཟེར་ཡ་གི་དེ་ཁོ་རང་ཡང་ད་མཐོ་རིམ་སློབ་གྲྭའི་གི་འབུམ་རམས་པ་སློབ་ཕྲུག་རེད། ཨོ་ཁོང་ཚོ་ཕ་གིའི་གཏམ་བཤད་པའི་གྲངས་ལ་ཡོད་རེད། ཨོ་དེ་འདྲའི་གདན་འདྲེན་ཞུས་བྱས་ང་ཚོ་མ་གི་ན་ནིང་ཚོགས་འདུ་ཆེན་པོ་ཅིག་ཚོགས་སོང་། ཆོས་ལུགས་ཚོགས་འདུ། བྱས་ཙང་། ཨོ་དེ་ལ་མཉམ་ཞུགས་བྱས་བྱས། ཨོ་དེ་འདྲའི་འདྲ་བོ་རེད། ད་ལོ་ཡིན་ན་ཡང་བཅར་ཡ་བྱུང་། ཨོ་ལགས་སོ་ལགས་སོ། བྱས་ཙང་ད་བ་ཧ་ལས་པ་རེད་ཤག་ད་དེ་བྱེད་དུས་ཨོ་དགེ་བཤེས་ལགས་ཀྱིས་དེ་ནང་ལོགས་ལ་དེ་ཅིག་གསུངས་སོང་། ང་ཚོ་སློབ་ཡོན་དེ་འདྲའི་གི་རྒན་ཚོ་རོགས་པ་བྱས། ད་ང་ཚོ་བོད་པ་དང་ཨོ་ཀོ་རི་ཡ་ཆ་ཚང་རེད་ག་འདྲས་རེད། འདྲ་མི་འདྲ་ཡོད་རེད་ལ། ད་ཅིག་ག་སོ་རེད་ད། གཏན་འབེབས་འདྲ་བོ་དེ་འདྲ་མ་རེད་ལ། ལགས་སོ། ཨ་ནི་ཅིག་དངོས་གནས་ཀྱི་ཕ་གི་སློབ་ཡོན་ལ་དཀའ་ངལ་འདུག་བྱས་བྱས། དེ་འདྲས་མཐོང་བ་དང་ཐོས་པ། ལགས་འོང་ལགས་འོང་། ཨ་ནི་སུ་འཕྲད་སོང་ན། ཨ་ནི་ང་ཚོ་སློབ་ཡོན་ཕུལ་དགོས་རེད། ལགས་སོ་ལགས་སོ། ད་ན་ནིང་གཞེས་ནིང་ལོ་གཉིས་ཀྱི་རིང་ལ་ཡ། མོན་གྷོ་གི་དོན་གཅོད་སྐུ་ངོ་ལྷག་པ་ལགས་ཞུ་ཡ་བྱས་པ། ཨོ་ཁོང་ཡག་པོ་བྱས་རེད། ཨོ་སྐུ་ངོ་ལྷག་པ་ལགས་ཀྱིས་ང་གཉིས་སྔོན་མ་འཛིན་གྲྭ་གཅིག་པ་རེད་ཤག་རེད་པས། ལེ་ལེ་ལགས་སོ། སྦེ་ལ་ཀུ་པེ་གོ་ལ་ཐ་ལེ། ལགས་སོ་ཨ་ལེ་ལགས་སོ་ལགས་སོ། ངས་སྐུ་ངོ་ལ་ཡ། དངོས་གནས་ཀྱི་ཁྱིམ་ཚང་དཀའ་ངལ་ཡོད་པ། དེ་འདྲའི་སློབ་ཕྲུག་ཨ་ནི་སློབ་ཡོན་དཀའ་ངལ་ཡོད་པ་ཡོད་ན། ངས་ཀྱི་ཁ་ཤས་ཅིག་རོགས་པ་ཞུ་གི་ཡིན་ཟེར་ཅིག་ཞུས་ནས། གཞིས་གྲོང་བདུན་པའི་གི་ནང་ལ་ཡ། སློབ་ཕྲུག་གཅིག་དང་པོ། ཨ་ནི་གཞིས་གྲོང་དང་པོའི་ནང་ལ་ཡ། ཐོག་མར་བྱས་ན་སློབ་ཕྲུག་གཅིག་བྱས། དེ་ནས་སློབ་ཕྲུག་གཉིས་བྱས་ནས། སློབ་ཕྲུག་ད་ཁྱོན་གསུམ་ལ་ཡ། ང་ཚོ་སློབ་ཡོན་ཕུལ་ཡ་གི་དེ་འདྲའི་གོ་སྐབས་བྱུང་། ལགས་སོ་ལགས་སོ། བྱས་ཙང་། ཨ་ནི་གསར་འབྱོར་ཁ་ཤས་ཅིག་ལ་ཡིན་ཆོག་ད་དེ་ནས་དེའི་རྗེས་ལ་ཡ་ད་གསར་འབྱོར་བ། ད་གསུམ་ཡིན་ན་བཞི་ཡིན་ན། ཅིག་ལ་ཡ། ང་ཚོ་འདི་ག་རེ་ཞུ་དགོས་རེད། ད་དགོན་པའི་ནང་ལ་གྲྭ་པའི་བརྒྱུད་ནས། ཨ་ནི་ཁོ་རང་ཚོ་ཅིག་ངོ་ཤེས་པ་ཚ་བོ་ཚ་མོ་འདི་འདྲས། བྱས་ཙང་ཨ་ནི་ད་དངོས་ཡོད་གནས་ཚུལ་སྒང་ལ་ལགས་འོང་ཡོང་གི་རེད་བ། སློབ་ཡོན་ཅིག་ད་དགོས་ངེས་འདི་འདྲས་ཁ་ཤས་ཤིག་བྱུང་། དེ་ཡག་པོ་ཞུ་ན་ཞེ་མ་ཤེས། ཚོགས་པ་ལ་སྤྲད་ཡ་འབྱོར་བ། ལགས་སོ། མཚམས་མཚམས་འབྲེལ་བ་སུ་ཡག་ཡིན་ན་དེ་ལ་སྤྲད་བཞག་གི་འདུག་ད། ལགས་སོ་ལགས་སོ། ད་དེ་ལགས་སོ། ད་དེ་སྐད་ཆ་དེ་ཏོག་ཙམ་དམར་པོ་འདྲ་བོ་ཆགས་སོང་། དེ་ཡིན་ན་ཡང་ལགས་སོ། དྲང་པོ་དྲང་རྐྱང་ཡིན། ལགས་སོ། ཁོས་གཅིག་གི་ཚོགས་པ་འདྲ་བོ་ཞིག་ལ་བྱས་ཟེར། ཨ་ནི་གང་ལ་སུའི་ངོ་ཤེས་པ་ཡོད་ན་ཡང་ དེ་ལ་བྱས། དངོས་གནས་དེ་ལ་བྱས་རག་གི་མི་འདུག་ལགས་སོ། ད་དེ་མི་དང་མི་བར་ལ་ཅིག་བྱས་བྱས་ཏེ་སྐུ་ངོ་ལགས་འདྲ་བ་ཞིག་ལ་འབྲེལ་བ་ཞུས་བྱས་ནས་ཁོས་དཔེ་ཞིབ་འཇུག་བྱས་ནས། ལགས་སོ། དེ་བྱས་ནས་དགོན་པའི་ནང་ལ་བྱས་བྱས་ཏེ་གྲྭ་པ་དེ་རྫུན་མ་ནས་བཅད་ཤེས་ཀྱི་མ་རེད། ལགས་སོ། དངོས་གནས་དཀའ་ངལ་ཡོད་ས་དེ་ཚུར་འཁྱེར་ཡོང་བྱས་ནས་སྤྲད་ཐུབ་འདུག་མོན་སྐོར་གྱི་ད་ལྟ་ཁྱིམ་ཚང་གཅིག་ལ་ཡ་སྤུ་གུ་11་འདུག་ཨོ། སྤུ་གུ་11། ལགས་སོ། ལོ་དང་པོ་དེ་ལ་ཡ་སློབ་ཡོན་དཔེ་ཆེན་པོ་རེད་ཤག་ལ། སློབ་ཡོན་དཔེ་ཆེན་པོ་རེད་ཤག་ཨ་ནི། ད་སློབ་ཡོན་ཆ་ཚང་ཅིག་ཞུ་ཐུབ་ཀྱི་ཡོད་ན་མེད་ན་བསམ་སེམས་ཁྲལ་བྱུང་། ལགས་སོ། ཨ་ནི། ཁོ་ཚོའི་གི་པར་དང་ཡི་གེ་འབྱོར་བྱུང་། སྒོ་ཏིག་ལྟ་དུས་ག་ནས་ཁྱིམ་ཚང་གཅིག་ལ་ས་སྤུ་གུ་11་འདུག་ད་དེ་ད་ཅིག་མ་ཞུས་ན་རྩ་ནས་ཐབས་མ་བྱུང་བསམ། ལགས་འོང་། དྲན་སོང་། ལགས་འོང་། ལགས་རེད། དེ་འདྲ་གནང་ཐུབ་ན་དཔེ་སྤུ་གུ་ཡག་སྤུ་གུ་མང་པོ་ཡོད་མཁན་ཡིན་ན་ད་དེང་སང་དུས་ཚོད་ལ་གལ་ཆེ་ཤོས་འདྲ་བོ་ཅིག་ད་སྤུ་གུ་མེད་མཁན་ཆགས་ཏེ། ད་ཁ་སང་ངས་ད་ལོ་རྒྱལ་བ་རིན་པོ་ཆེའི་གོ་སྟོན་ཡིན་ཙང་ད་ང་རང་དགེ་བཤེས་ལགས་ནང་བཞིན་ཆེན་པོ་དེ་འདྲ་བྱེད་ཐུབ་ཡ་ཡོད་མ་རེད་དེ། ད་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་སྒྲུང་དེབ་སྤྲད་ཡ་གི་ཅིག་བྱས་བྱས་ཏེ། ལགས་སོ། གཅིག་ནི་ང་ལ་སྒེར་ལ་པེ་ཤག་སྤྲད་མཁན་འདྲ་བོ་ཏོག་ཙམ་ཏོག་ཙམ་འདུག་ལགས་སོ། ཨ་ནི་ང་རང་མི་གིས་པེ་ཤག་སྤྲད་སོང་ན་ང་རང་སྒེར་གྱི་ཆེད་གཏོར་གི་མེད། མི་གིས་སྤྲད་རྒྱུ་དེ་དཔེ་བསགས་ནས་དཔེ་ཆ་ཚང་གཅིག་གི་ལས་དོན་ནང་ལ་བཏང་ཐུབ་པ་ཅིག་ད་འདི་ནང་ལོགས་ནས་གཅིག་དེ། དེ་ནས་ད་ལོ་འཛིན་གྲྭ་དྲུག་པ་ནས་12་བར་དུ་ལ་སྒྲུང་དེབ་ལོ་ཆ་ཆེན་ལ་ད་སྒྲུང་དེབ་སྤྲད་དགོས་བསམ་རེད། ལགས་སོ། ད་ངས་རྩིས་དེ་ག་འདྲས་རྒྱག་ཡོད་ཟེར་ན་འཛིན་གྲྭ་དྲུག་པ་ལ་2000་ཙམ། བདུན་པ་ལ་2000་ཙམ་ཨ་འདྲས་ཅིག་ཡོད་ཀྱི་རེད་བསམ་དེར་ད། ལགས་སོ། ཁ་སང་དངོས་གནས་ཀྱི་ཐོ་དེ་ཚུར་ལེན་རོགས། ཐོ་ད་ངོ་མ་དེ། ལེན་འོང་དུས་འཛིན་གྲྭ་དྲུག་པ་ནས་བཟུང་སྟེ་12་བར་དུ་ལ་སློབ་ཕྲུག་ཆ་ཚང་བསྡོམས་པ་ཡིན་ན་4000་ལྷག་ཙམ་མ་གཏོགས་མི་འདུག་ད་དེ་འདྲ་ཡིན་ཚར་དུས་ད་ངའི་ལས་གཞི་དེ་ལས་སླ་ད་སླ་རུ་འགྲོ་སོང་སྟེ། ལགས་སོ། དེ་ཡིན་ནའི་སེམས་འཚབ་ཅིག་སླེབས་ཡ་ཅིག་ལ་ད་སྤུ་གུ་མེད་མཁན་ཆགས་འགྲོ་ཞུས་ཙང་། ལགས་འོང་། ས་འཛིན་གྲྭ་དྲུག་པ་ནས་རེད་ད། ལགས་འོང་། 12་བར་དུ་ལ། ད་སྤུ་གུ་4000་ལྷག་ཙམ་མ་གཏོགས་མེད་རྒྱུ་ཆགས་ནས། ང་ཚོ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ད་འབྲུག་ལ་ད་སློབ་གྲྭ་དམིགས་བསལ་གང་ཡང་མེད། ད་རྒྱ་གར་དང་བལ་ཡུལ་གཉིས་ལ། དེ་འདྲ་ཡིན་ཚར་དུས་ང་ཚོ་སྤུ་གུ་དགེ་བཤེས་ལགས་གསུངས་ནང་བཞིན་སྤུ་གུ་11་ཙམ་ཡོད་མཁན་དེ་ཚོ་ཁྲིད་ལ་རོགས་པ་བྱེད་ཐུབ་ན་ཧ་ལས་པ་རེད་ཤག་ལགས་སོ་ལགས་སོ། ད་མང་པོ་ཆགས་སོང་ད་ཡ། ད་དེ་གཅིག་སྐུ་མདུན་གྱིས་བཀའ་གནང་ཡོད་དུས་དེ་གང་ཅིའི་ཆ་ནས་ཡིན་ན་ཡང་ཅིག་ལམ་འགྲོ་ཡོད་མཁན་ཏག་ཏག་ཅིག་ཕན་ཐོགས་ཡོད་མཁན་ཅིག་ཡོང་གི་འདུག་ད་དགེ་བཤེས་ལགས་ད་ལྟ་འདི་གསུངས་བསྡད་དུས། འདི་ཐུགས་རྗེ་སྐུ་མདུན་ཐུགས་རྗེ་བྱིན་རླབས་ཟེར་དུས་ང་འདི་དྲན་སོང་། 2018་ལོ་ལ་ད་ལྟ་ང་ཚོ་ལྷོ་ཕྱོགས་ཁུལ་ལ་ད་གཙོ་བོ་ཏ་མིལ་ནཱ་ཌུ་གཡས་གཡོན་དུ་བ་ལ་ང་ཚོ་བོད་པ་ལ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཅིག་ཨན་ཊི་ཨ་ཤ་ཟེར་མཁན་ཅིག་བ། ཅིག་ད་བོད་པའི་སློབ་ཕྲུག་དང་ད་བོད་པའི་གཡས་གཡོན་ད་དེ་ཚོ་ཡོངས་སུ་རྫོགས་པ་དེ་ལ་རྒྱབ་སྐྱོར་ཤུགས་གནང་མཁན། ཨ་ལས་ལགས་སོ། ཨ་ནི་ཨ་ཅག་ཅིག་ཡོད་རེད། ལགས་སོ། དེ་ནི་སྐུ་མདུན་ལ་དཔེ་དད་པ་དཔེ་རྩེ་གཅིག་པ་ཡོད་མཁན་ཅིག་ཁོང་ཐེངས་མ་གཅིག་ང་ཚོ་ཐུག་ནས་མི་གཅིག་ལ་སྐད་སྒྱུར་བྱེད་དགོས་ཡ་ཅིག་རེད། ང་ད་དེ་དུས་ང་རང་ལ་བཤད་རྒྱུ་ད་གང་ཡང་མ་རེད། མི་གནད་ཡོད་མི་སྣ་ཅིག་ཡོད་དེ་ཁོ་གཉིས་ལ་བར་ལ་སྐད་སྒྱུར་མ་རག་དེ་བར་དེ་ལ་ང་སྐད་སྒྱུར་བྱེད་དགོས་བྱུང་སོང་། ད་འདི་མོ་རང་གིས་བཀའ་གནང་ཡ་ལ་ད་ཅིག་ག་རེ་ཡིན་ནའི་ཅིག་སྐྱབས་འཇུག་ཞུ་དགོས་ཡ་ཅིག་དང་ལས་ཁུངས་ཆེན་པོ་ཅིག་ལ་འགྲོ་དགོས་དུས། མ་འགྲུབ་པ་ད་ལྟ་བར་དུ་བྱུང་མྱོང་མེད་ས། འདི་ག་རེ་བྱས་ནས་བྱུང་མྱོང་མེད་བསམ་ཡོང་གི་འདུག་ཟེར་ལབ་དུས། ཅིག་ག་རེ་ཟེར་ལས་ཁུངས་འདི་ནང་ལ་འགྲོ་དུས་ཙམ་པ་ལ། དང་ཤོས་དེ་ལ་ཁོས་འདུག་བསམ་བློ་བཏང་ནས་སྐུ་མདུན་སྔོན་ལ་ཕེབས་ཀྱི་ཡོད་རེད་བསམ། སྐུ་མདུན་གྱི་རྗེས་ལ་ང་འགྲོ་གི་ཡོད་བསམ་ནས་ལས་ཁུངས་འདི་ནང་ལ་འཛུལ་གྱི་ཡོད་ས། འདུག་བྱེད་དུས་ཙམ་པ་ལ་འདི་ནང་ལས་ཁུངས་ནང་ལ་བསྡད་མཁན་གྱི་འདི་གཙོ་འཛིན་དེ་གི་དང་པོ་སྐུ་མདུན་མཇལ་གྱི་ཡོད་ས་རེད་ས། ད་མོ་རང་གི་ཡིད་ཆེས་དེ། ལགས་སོ། དེ་འདྲ་ཡིན་ཚར་དུས་ཅིག་ནས་མེད་ཟེར་དུས་ཅིག་ནས་བྱུང་གི་མི་འདུག་ས། ད་དེ་ཡིན་དུས་ཅིག་ལས་ཀ་འདྲ་ཅིག་ལས་ཀའི་ངོ་བོ་ལ་ལས་ཀ་ཅིག་ག་རེ་འདྲ་ཅིག་བྱས་ཡིན་ན་ཚགས་ཚུད་པོ་ཡོང་ཡ་དེ། ཅིག་སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་རང་ཡིན་ཟེར་བྱས་ནས་ཁོ་རང་འདི་བཀའ་གནང་། དེ་དུས་ང་ཡིད་སྨོན་འདྲ་བོ་ཞེ་པོ་ཤོར་སོང་། ལགས་སོ་ལགས་སོ། ཅིག་ང་སོ་སོ་ང་རང་ནི་དེ་འདྲ་ཅིག་ནས་བསམ་བློ་དེ་ཅིག་ཞོགས་ཀས་དགོང་དག་ལ་སྨོན་ལམ་བཏབ་ཡ་ཅིག་མ་གཏོགས་ལས་ཀ་དངོས་གནས་བྱེད་ཡོང་དུས་ད་སྐུ་མདུན་ཅིག་གི་སྒོམ་ཐུབ་ཡ་འདྲ་བོ་ཡོང་གི་མི་འདུག་མོ་རང་དེ་དཔེ་ག་དུས་ཡིན་ན་ཡང་སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་ཡིན་ཟེར་བྱས་ནས་འོ་དེ་འདྲས་སོང་ཙང་དེ་ནང་བཞིན་བྱས་ནས། དེ་ཡོང་གི་འདུག་ལ། ལགས་སོ། ད་ང་ཨིན་ཇི་སྐད་དང་ཧིན་དི་སྐད་གཉིས་ཀ་མེད་ལ། ལགས་སོ། ལྷག་པར་དུ་ཡང་ཕ་གིའི་གནམ་ཐང་ནང་ལོགས་ལ་ཡ་ད་པ་སི་པོར་ཐོག་ལ་ཡ་སྐད་ཆ་བཤད་དུས་ད་དེ་འདྲའི་གི་སྐད་ཆ་བཤད་ཐུབ་ཡ་གི་གནས་ཚད་ཅིག་ཁྱོན་ནས་ཡོད་མ་རེད་ལ། ལགས་སོ། དེ་ཡིན་དུས་ང་ཚོ་དེབ་སེར་པོ་འཁྱེར་བྱས་འགྲོ་དགོས་རེད་བ། ལགས་རེད། ག་དུས་ཡིན་ན་དཀའ་ངལ་འདུག་ལགས་རེད། དེ་དུས་རྟག་པར་དྲན་ལ་ལམ་སང་སྐུ་མདུན་དྲན་གྱི་འདུག་ཨོ་ལགས་སོ། དེ་ད་ག་རེ་ཞུ་དགོས་རེད། ད་དཀའ་ངལ་དེ་འདྲའི་རིམ་པ་འཕྲད་མྱོང་། ལགས་སོ། ད་ང་ཚོར་ཡང་ཅིག་ནང་ངེས་པ་འདྲ་ད་གི་བཙུགས་ཡ་ཡོད་མ་རེད་བ། ཡིན་ནའི་བཀག་ནས་བཞག་ནས། ལགས་བྱས་ཙང་། ལགས་རེད། དཔེ་རྒྱུན་རིང་པོ་བཀག་ནས། ལགས་རེད་ལགས་རེད། དེ་དཔེ་དཀའ་ངལ་བཟོ་གི་འདུག་བྱས་ཙང་། དེ་ད་ཡང་ད་ཞོར་འཕྲོས་རེད་པ་ཞིག་ཐེངས་མ་གཅིག་ཡང་རྒན་དཔལ་ལྡན་གྲགས་པ་མཉམ་དུ་ལ་ཡ་བཀའ་མོལ་བྱུང་ཁ་ཐུག་དེ་ལ་ཡ་ད་ལྟ་འདི་སྐད་ཆ་དེ་བྱུང་སོང་ཨ། ལགས་སོ། དེ་བྱུང་དུས་ག་རེ་ཞུ་དགོས་རེད། ཁོ་ཚོས་ཀྱི་དེ་པ་སི་པོར་ཅེག་བྱེད་མཁན་དེ་གི་ཚོད་ལྟ་བྱེད་ཀྱི་འདུག་ཨ། པ་སི་ལ་ཡ་ཁོ་དམ་ཕྲུག་བརྒྱབ་ནས་ཕར་བཏང་ནས་ལམ་སང་ཚུར་སྐད་བཏང་གི་འདུག་ཨ། དེ་དུས་དངངས་སྐྲག་ཞེ་པོ་བྱས་བསྡད་མཁན་དེ་འདྲས་ཡོང་གི་ཡོད་ས་རེད་བ། ང་ལ་དེ་འདྲས་ཐེངས་མ་གཅིག་རེ་གཉིས་རེ་ཅིག་བྱས་བྱུང་ད། ལགས་སོ། དེ་དུས་ལམ་སང་ངས་ང་དྲན་ཡ་ལ་ཡ་བྱས་ད་སྐུ་མདུན་དྲན་སོང་ཨ། བྱས་ཙང་བྱས་ཙང་། དྲན་དུས་ང་སྐུ་མདུན་དྲན་སོང་བྱས་བྱས་ངས་ཞུ་དུས་ཀ་ནས་རྒན་དཔལ་ལྡན་གྲགས་པ་བཞད་མོ་བཞད་བྱས་ཨོ་ཁྱོད་དཔེར་ལྟ་སོང་། དངོས་གནས་དྲང་གནས་ལམ་སང་དཔལ་ལྡན་ལྷ་མོ་མཁྱེན་ཟེར་ནས་མ་དྲན་པ་བྱས། སྐུ་མདུན་མཁྱེན་ཟེར་བྱས་དྲན་པ་དེ་དེ་ཞེ་དྲག་ཡག་པོ་རེད་ད་ཟེར་ནས་དེ་འདྲས་གསུངས་སོང་། ལགས་སོ་བྱས་ཙང་། དངོས་གནས་རེད་ཤག་དེ་ཐུགས་རྗེ་བྱིན་རླབས་ཟེར་ཡ་དེ། དེ་འདྲས་ཅིག་བསམ་བློའི་ནང་ལ་འཁོར་དུས་ད་ལྟ་ཨ་འདྲེ་ཨ་ཤ་གི་དེ་དཔེ་དེ་དུས་ད་ཞེ་པོ་ངུས་སོང་མོ། ལགས་སོ། དེ་དཔེ་སྤུ་གུ་ཆུང་ཆུང་ངུ་ཤ་བརྒྱབ་པ་ནང་བཞིན་དངོས་གནས་དེ་འདྲས་ཀྱི་དཔེ་ཡིན། ལས་ཀ་མ་འགྲུབ་པ་བྱས་ནས་བྱུང་མྱོང་མེད། ད་དེ་མོ་རང་གི་ཚིག་དེ་དཔེ་སྣང་བ་འགྲོ་བ་ཞིག་མཐོང་སོང་། དེ་ཡི་གེ་ལས་ཁུངས་ནང་བསྡད་མཁན་དེ་གིས་དང་པོ་ང་མཐོང་གི་ཡོད་མ་རེད་ལེ། སྐུ་མདུན་སྔོན་ལ་བཏང་གི་ཡོད་ས་ཁོས་འདུག་སྒོམ་ནས། དེ་འདྲ་ཡིན་ཙང་བསྡད་མཁན་དེ་གིས་དང་པོ་སྐུ་མདུན་ཨ་ནི་གར་མཇལ་ཨ་ནི་གཞུག་གུ་ང་མཐོང་དུས་ཙམ་པ་ལ་ཨ་ནི་ཏག་ཏག་ཡོང་གི་ཡོད་ས་རེད་ས། ལགས་སོ། འོ་དེ་འདྲའི་བཀའ་གནང་སོང་ར་ད། ཞེ་དྲག་ཡག་པོ་རེད་ད། དངོས་གནས་དྲང་གནས་བོད་པ་ལ་ཡང་རོགས་རམ་བྱེད་མཁན། རེད། ཡང་ངས་རྩ་ནས་ཤེས་ཀྱི་མེད། ལགས་སོ། རེད། ཨ་འདྲེ་ཨ་ཤ་ཟེར་ནས་ད་ང་ཚོ་ཕྱི་ནང་ཡི་ཕྱོགས་ལ་ད་བོད་པ་ད་ཐམས་ཅད་ལོག་གི་ཨ་མ་རེད་ད། རེད་ད་སློབ་ཕྲུག་རེད་ད་བོད་དོན་རྒྱབ་སྐྱོར་རེད་ད། ཞེ་དྲག་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་ཧ་ལས་པ་ལགས་སོ། ཧང་སང་ཡ་རེད། མོ་རང་མི་ཚང་དེ་ཕྱུག་བདག་ཅིག་བྱས། ལགས་སོ། དེ་ནས་ཆ་ཚང་ལ་འབྲེལ་བ་ཡག་པོ་ཡོད་པ་བྱས་དེ་འདྲའི་ཧ་ལས་པ་ཡག་པོ་དེ་འདྲ་ཡོད་རེད། ལགས་སོ་ལགས། ད་ངས་མ་ད་ཡང་ང་དེ་དོགས་པ་ཚང་མ་སེལ་བཞག་དགོས་མ་རེད། རེད་བ། ལགས་རེད་ལགས་རེད། ད་རྒན་འདི་ག་རེ་ཟེར་དགོས་རེད། ཨ་ནི་གྲྭ་ཚང་འདི་དགའ་ལྡན་བྱང་རྩེ་རེད་བ། ལགས་རེད་ལགས། ལགས་རེད། བྱང་རྩེ་ཡིན་དུས་ད་རྒན་ད་རྒན་པ་རྒན་པ་རེད་ཤག་ང་འདི་བློ་གསལ་གླིང་བྱེད་དུས་ཙམ་པ་ལ་རྒན་ང་ཚོའི་བློ་གསལ་གླིང་ནང་ལོགས་ལ་སུ་རྒན་གྲྭ་པ་དགེ་ལེགས་ཁོ་ཚོ་འཛིན་གྲྭ་གཅིག་པ་འགྲོ་བ་རེད་པས། མ་རེད་མ་རེད། རྒན་གྲྭ་པ་དགེ་ལེགས་ད་ཞེ་པོ་རྒན་པ་རེད། འོང་བྱས་ཙང་། ད་ཧ་ལམ་ད་རྒྱ་གར་ནང་གི་ད་ཕལ་ཆེར་འཛིན་གྲྭ་དང་པོ་གྲངས་རེད་ལ། རེད་བ། རེད། ཁོ་ཚོ་གྲངས་ང་ད་མ་རེད། རྒན་གྲྭ་པ་དགེ་ལེགས་ཁོ་ཚོ་རེད་བ། ལགས་རེད་ལགས་རེད། རེད། ད་ལྟ་ཆ་བཞག་ན་ད་ངེད་ཀྱི་ད་རྒན། དགེ་བའི་བཤེས་གཉེན་ཆེན་པོ་རྒན་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་ཆོས་ཉིད། ཁོ་རང་ཚོ་ད་འཛིན་གྲྭ་གཅིག་པ་གྲངས་རེད། ལགས་རེད། ལགས་སོ། ང་78ཡིན་ན་ད་ཡག་པོ་དྲན་གྱི་མི་འདུག་ལ། 1978ལོ་དུ་བ་ཅིག་ལ་གྲྭ་པ་བྱས་ཡོད། ཨོ། མགོ་ལོག་ཐ་ལ་ནི། ལགས། ལགས་སོ། ཨ་ལེ་ལེ་ལེ། ཨ་འདི་ཡིན་ནའི་སྔ་པོ་ཞེ་པོ་རེད་ད་རེད་བ། ད་ལགས་རེད་ལ། ད་ང་ཚོ་བློ་གསལ་གླིང་འདི་ནང་ལོགས་ལ་རྒན་གྱི་འཛིན་གྲྭ་གཡས་གཡོན་འགྲོ། ང་ཚོ་འཛིན་གྲྭ་གཅིག་པ་ནང་ལ་ཡ་ད་ཆོས་གྲོགས་རྒན་ལྷོ་པ། ཨོ་རྒན་ལྷོ་པ་རྒན་བློ་བཟང་དཀོན་མཆོག་བློ་བཟང་དཀོན་མཆོག་ལགས། ཨོ་ལགས་སོ་ལགས་སོ། ད་གཙོས་པའི་གི་ད་མང་པོ་ཡོད་ད། ཨ་ལེ་ལགས་སོ་ལགས་སོ། དངོས་གནས་དྲང་གནས་ཀྱི་ད་ཆོས་གྲོགས། ཨ་ལེ་ད་ངས་དམ་ཚིག་ཅན་མང་པོ་ཡོད། ཨོ་ད་ཅིག་ཨ་ལེ་རྒན་ཁོ་ཚོ་གི་སྐབས་ཀྱི་མི་རེད་ཤག་བསམ་ཡོད། ལགས་རེད་ལགས་རེད། ལས་པ་ནང་ཁོ་ཡ། ལགས་རེད། ཨ་ལེ་རྒན་ལྷོ་པ་ཁོ་ཚོ་གཅིག་པ་ཡིན་པ་འདྲ། ལགས་རེད་ལགས་རེད། ལགས་སོ་ལགས་སོ་ལགས་སོ། ཨ་ལེ་ལེ་ལེ། ཨ་ནི་ཕ་ཡུལ་ཕ་གི་ག་རེ་ཟེར་ཕ་ཡུལ་ཟེར་གོ་ར་གཞིས་ཆགས་འདི་ཕ་གི་མགོ་ལོག་ཐ་ལ། གཞིས་ཆགས་མགོ་ལོག་ཐ་ལ་བྱས། ད་ངའི་པཱ་ལགས་འདི་གོ་རྟའུ་བ་རེད་བ། ཨོ། ཨ་ནི་བྱས་ཙང་ད་ང་ཚོ་འདི་ཡིན་ནའི་སྐད་ནང་རྟའུ་སྐད་མི་འདུག་རྟའུ་སྐད་ཡོད་མ་རེད། ད་ང་ཚོ་གཞིས་ཆགས་སྤུ་གུ་རེད་བ། རེད་རེད་རེད། ད་དུང་གཞིས་ཆགས་སྤུ་གུ་ནང་ནས་ཡང་ཨ་ནི་ད་ལྟ་རྟའུ་སྐད་རྒྱབ་མཁན་མང་པོ་ཡོད་རེད་ལ། ཨ་ལེ། ཡོད་རེད་ཡོད་རེད། ད་ང་འདྲ་བོ་ཅིག་ཡིན་ན་ནི་ཡང་ཕ་གི་ཁོ་ཚོ་མཉམ་དུ་གཤིབ་བྱས་རྟའུ་སྐད་དེ་རྩ་ནས་སྦྱང་ཐུབ་མ་སོང་། དཔེར་ན་ང་ཚོ་ཤག་གི་དགེ་ཕྲུག་རྒན་པ། རྒན་དགེ་འདུན་ཤཱཀྱ་ལགས། ཨོ། རྒན་རྟའུ་སྐད་ཏོག་ཙམ་སྐྱོན་གྱི་རེད། ཨོ་ལེ་ལེ། རེད་ལ། ལགས་སོ། དེ་ནས་ང་ཚོ་ད་ལྟ་རྟའུ་བ་གི་བླ་མ་ད་ལྟ་ད་རྒྱ་གར་ནང་ག་རེ་ཟེར། གཅིག་ད་ལྷ་ས་ལ་འཁྲུངས་བཞག་རྒྱུ་བྱས། གཅིག་དེ་ང་ཚོ་མོན་གྷོ་རུ་གཞིས་ཆགས་ལ་འཁྲུངས་རྒྱུ་བྱས། ཨ་ཅག་ཁོ་རང་གིས་ཤེས་རྟའུ་སྐད་ཡོད་མ་རེད་བ། དེ་རྟའུ་སྐད་ཧ་ལས་པའི་ཕྱུག་པོ་རྒྱག་གི་ཡོད། རེད་ཨ། ལའང་། བྱས་དེ་འདྲ་རེད། ང་ཡང་དེ་བྱུང་མ་སོང་། ཨ་ལེ་ལེ་ལེ། ཨོ་ལགས་སོ་ལགས། ད་ཡིན་ནའི་འདི་ང་ཚོ་སེ་ར་འཛིན་གྲྭ་གཅིག་པ་མང་པོ་ཡོད་བ། ཨ་ལེ། སེ་ར་འཛིན་གྲྭ་གཅིག་པ་དཔེ་མང་པོ་ཡོད། བྱས་ཙང་ཁོ་རང་ཚོ་ཁྱོད་རང་སེ་ར་ལ་ཡང་མ་འཛུལ་བའི་ཕྱིར་ག་རེ་བྱས་ད་ནས་ག་རེ་ཞུ། བྱས་ཙང་། དགའ་ལྡན་ལ་འཛུལ་ཡིན་ཞེས་བྱས། ང་ཚོ་དང་པོ་ཐོག་མ་འཕྲད་པའི་ཁ་ཐུག་དེ་ལ་དེ་འདྲའི་ཅིག་རྩེད་མོ་དང་སྦྲགས་ནས་མང་པོ་གསུང་གི་ཡོད། ལགས་སོ་ལགས་སོ། ད་ཡིན་ནའི་འདི་ཅིག་ཁུངས་འདྲ་པོ་ཅིག་ཡོད་རེད་བ་ལ། ཨོ་ལགས་རེད། སོ་སོ་སོ་ཅིག་ལགས་རེད། ཁུངས་འདྲ་པོ་ཅིག་རྟའུ་བ་འདི་ཕལ་ཆེར་སེ་ར་ནང་ལ་མི་འདུག་མོ་མི་འདུག་རེད་བ། ལའང་། དགའ་ལྡན་འབྲས་སྤུངས་ལ་ཡོད་རེད། ལའང་། ལགས་རེད། དགའ་ལྡན་ལ་མང་པོ་ཡོད་བ། འབྲས་སྤུངས་དགའ་ལྡན་མང་པོ་ཡོད་རེད། ཏོག་ཙམ་ཉུང་ཉུང་ད་རེད། ལགས་རེད། ལགས་རེད། ཡོད་ཡོད་རེད། ལགས་རེད། དགའ་ལྡན་གྱི་རྟའུ་བ་དེ་ཚོ་གཙང་མ་ཡོད་རེད། ཡོད་རེད་ཡོད་རེད། ལགས། འབྲས་སྤུངས་ང་ད་གཞིས་གྲོང་གསུམ་པ་ལ་འཆམ་ག་འགྲོ་ར། ལགས་སོ། ད་མིག་དཔེ་ལྟ་ས་ཡང་དགའ་ལྡན་རྟའུ་བ་དེ་ཚོ་རེད། ལགས་སོ། དགའ་ལྡན་རྟའུ་བ་དེ་ཚོ་སླེབས་འོང་གཙང་མ་ཁོས། ད་ག་རང་ལགས། དེ་ནས་ཅིག་སྐད་ཆ་བཤད་སྟངས་ཚོ་ཅིག་འཇམ་པོ་བྱས། ཨ་ནི་ཁོ་རང་ཚོ་ནང་ཁུལ་ཅིག་ཐུག་སོང་ན་ཨ་ནི་གསང་བའི་སྐད་རྒྱབ། རྒྱབ་ཀྱི་རེད་ད། ད་འདི། དེ་ངས་དཔེ་གཟི་བརྗིད་ཆེན་པོ་མཐོང་འདུག་ད། རྟའུ་བློ་བཟང་དཔལ་ལྡན་གྱིས་དཔེ་རྟའུ་སྐད་དེ་ལ་དཔེ་ཞེ་པོ་ཡོད་རེད་ཟེར་ནས་དཔེ་བཀའ་མང་པོ་གནང་འདུག་ཨ་ལས་ཅེས་གོ་མ་སོང་། འདུག་ལགས་སོ། དཔེ་དེ་ཚིག་རྙིང་པ། ད་ཡ་འདི་སྐད་ཆ་བརྗོད་གཞི་ཅན་མ་བྱ་ས་རེད། འོ་འདི་རྟའུ་སྐད་ནང་ལ་ཞེ་པོ་ཡོད་རེད་ས། བརྡ་རྙིང་པ་གི་དཔེ་ཐ་སྙད་དམིགས་བསལ་བ་དེ་འདྲ། ཧ་ལས་པ་དེ་འདྲ་མང་པོ་ཡོད་རེད་ཟེར་གྱི་འདུག་ངོ་དེ་འདྲ་བྱས་ད་རྗེས་མ་དེ་ག་ཞུ་ཆོག་ལགས་སོ་ལགས་སོ་ལགས་སོ། ལགས་སོ། ད་སྐད་ཆ་མང་པོ་ཆགས་སོང་། ཐུགས་རྗེ་ཆེ། ད་ང་ཀོ་རི་ཡ་ལ་ད་དུང་ཞག་པོ་10་ཙམ་ཡོད། ལགས་སོ། དེ་ནས་མར་འགྲོ། ད་ག་འདྲ་འདི་ལ་བསྡད་པའི་རིང་དེ་ལ་དཔེ་སྐྱིད་པོ་བྱུང་། ཡར་མར་འདི་ཚོ་རྒྱུས་ཡོད་འགྲོ་ཏོག་ཙམ་ཆགས་སོང་ད། ལགས་སོ། དེ་འདྲ་བྱས་ནས་རྒན་ད་རྒན་གྱི་ཕྱག་ལས་འདི་ཚོ་དཔེ་ང་འདི་ཧང་ཡིད་སྨོན་སྐྱེ་དགོས་ཡ་འབྱོར་བ། དངོས་གནས་དྲང་གནས་ཀྱི་སློབ་གཉེར་གྱི་རིམ་པ་གི་ཡོད་པའི་ཆོས་ཚོགས་ཅིག་ངས་དེ་བྱས་ནས་ང་འདི་ནས་ཨོ་སི་ད་ཡོང་གི་འདུག་ད་ཆུ་ཚོད་1་ཙམ་ཅིག་ལགས་སོ་ལགས་སོ། འདི་ནས་ཡོང་རྒན་བྱས། ཨ་ནི་ངས་འདི་ཅི་ཡིན་གཅིག་མིན་གཅིག་ཞུ་ཐུབ་པ་བྱེད་དགོས་བསམ་སོང་། གཞན་མ་གཞི་རྒན་སང་ཉིན་ཕེབས་ངེས་རེད་དོ། སང་ཉིན་ཕེབས་ཡོང་དུས་འདི་ཡང་ཕལ་ཆེར་རྒན་མཇལ་ཡ་རག་ས་མ་རེད་བསམ་བྱས་ནས། ད་གང་ལྟར་འདི་ཕྱག་ལས་དེ་གས་དེ་ད་གཙོ་བོ་དེ་གས་ཕྱག་ལས་ཡོངས་སུ་རྫོགས་པ་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡ་གི་ཕྱག་ལས། ད་ནང་བཞིན་གྱི་ད་ཅི་ག་རེ་ཟེར་དགོས་རེད། དངོས་གནས་ང་འདི་ང་ཚོར་སྣང་འདྲ་བོ་ཤུགས་ཆེ་ཤོས་ཅིག་ལ་ཨ་རི་དང་ཡུ་རོབ་དང་འདི་ཚོ་འབྲེལ་ཨོ་སི་འདུག་བ། ད་ང་ཚོ་འདི་ཀོ་རི་ཡ་འདི་ཚོ་ཡིན་ན་བསྟན་པ་རིན་ཆེན་མཆོག་གིས་ད་མ་ཆག་ཆག་ཀྱང་ཉམས་པར་གྱུར་བའི་ས་ཕྱོགས་དེ་རེད་འདུག་བ། དེ་ལ་ཡག་པོ་འདྲ་བོ་ཅིག་བྱུང་ན་བསམ་ཡ་འདྲ་བོ་དང་། ཨ་ནི་ང་རྒྱ་གར་ལ་དཔེ་ཚོར་སྣང་ཅིག་ཡོད། ད་ཡང་བརྗེད་འདུག་བ་ལ། སོ་སོའི་ང་ད་ཧིན་དི་ཤེས་ཀྱི་མེད་མ་གཏོགས། ཧིན་དི་ཤེས་མཁན་དེ་ཚོ་གིས་རྒྱ་གར་ལ་ཡིན་ན་བོམ་བེ་དང་པུ་ནེ་དེ་གཉིས་དང་ནག་པུར་དེ་ལ་ནང་པ་ཕོན་ཆེན་པོ་འདུག་བ། ཐེངས་མ་གཅིག་ནག་པུར་ལ་དིག་ཤ་བྷུ་མི་གི་གཅིག་ཚོགས་སོང་། དེ་དུས་ཨིན་ཊར་ནེ་ཤ་ནལ་རྒྱལ་སྤྱི་གི་ཚོགས་འདུ་གཅིག་ལ་འགྲོ་ཡ་བྱུང་སོང་། དེ་དུས་སྐབས་ལ་ནང་པ་དེ་ས་གནས་ད་ག་རང་ལ་100000་འཛོམས་ཤག་དེ་འདྲའི་མང་པོ་ཡོད་ཡིན་དུས་དེ་གས་དེ་ལ་ང་ཚོ་ད་བསྟན་པ་རིན་ཆེན་མཆོག་གིས་ད་ཆག་ཀྱང་ཉམས་པར་གྱུར་བའི་ས་ཕྱོགས་ཀྱི་ཡིན་ཙང་དེ་གས་དེ་ལ་ཡང་དེ་ཕན་ཐོགས་ཡ་ཐུབ་ཡ་དེ་འདྲ་ཡང་ང་ཚོ་མི་དེ་འདྲ་གི་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ཡིན་བསམ་དང་སོང་། ལགས་རེད། དངོས་གནས་རེད་ལ། ཨོ་དེ་འདྲ་འདྲ་ཞིག་ད་རྒན་ལགས་ཀྱི་འདི་བ་ལ་ཀོ་རི་ཡ་ལ་སངས་རྒྱས་ཀྱི་བསྟན་པ་དཔེ་ཉི་མའི་འོད་ཟེར་ནང་བཞིན་ཞིག་འདི་ཞུ་གི་ཡོད། ཐུགས་རྗེ་ཆེ་རྒན། རྒན་བེ་རི་རྒྱལ་སྲས་ལགས། ཨ་ནི་དེ་རིང་དངོས་གནས་དྲང་གནས་ཀྱི་དེ་ཀོ་རི་ཡ་ལ་ཡ་མཇལ་ཡ་བྱུང་བ་དེ་ལགས་སོ། སྐལ་བ་བཟང་པོ་དང་། ཨ་ནི་ཞེ་པོ་དགའ་པོ་བྱུང་། དངོས་གནས་དྲང་གནས་ཀྱི། ནམ་རྒྱུན་ཡིན་ན་དྲ་ཐོག་ནས་མང་པོ་མཇལ་གྱི་ཡོད། ལགས་སོ། དེ་རིང་དཔེ་ཞེ་དྲག་གི་བཀའ་མོལ་ལྷུག་པོ་ཞུ་རྒྱུ་བྱུང་བ་དེ། ལགས་སོ། དཔེ་མ་སྲིད་དགའ་པོ་བྱུང་། ལགས་སོ་ལགས་སོ། ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཁམ་ས་ཧ་མི་ད་ར། ཁམ་ས་ཧ་མི་ད། ཁམ་ས་ཧ་མི་ད།